ད་ང་ཚོ་ཕོ་ཀ་སི་ཨེ་རི་ཡ་གཞན་པ་དེ་Human Resource Management ར། དེ་མི་ཆ་བདག་ཉར་ཟེར། མི་ཆ་བདག་ཉར་སྤྱིར་བཏང་ནས་གལ་ཆེན་པོ་ཡིན་པ་ཚང་མ་མཁྱེན་གྱི་རེད། ད་50%འཕྲུལ་ཆས་དང་འཛུགས་སྐྲུན་དང་དེ་གས་ཡིན་པ་ཡིན་ན་50%ད་སྨན་ཁང་ནང་ལ་ཡ་མི་ཆ་དེ་ཆགས་འགྲོ་གི་ཡོད་རེད། གལ་ཆེ་ཆུང་བརྩི་བ་ཡིན་ན་50%ཆགས་ཀྱི་ཡོད་དུས། ཨ་ནི་མི་ཆ་ནང་ལོགས་ནས་རྩ་བའི་ད་ད་ལྟ་ག་ཟེར་གྱི་རེད། སྨན་ཁང་ནང་ལོགས་ལ་རི་སོར་སེ་མང་པོ་ཡོད་རེད། དེ་རི་སོར་སི་ཡོད་རྒྱུ་ནང་ལོགས་ནས་རི་སོར་སི་གལ་ཆེ་ཤོས་དེ་ད་Human Resource ཆགས་ཀྱི་ཡོད་རེད་བ། དེ་དུས་འདི་གི་རྐྱེན་པས་ཀྱི་ཨ་ནི་ཡང་ཅིག་གི་སྨན་ཁང་ལ་ཡ་ལས་བྱེད་ཡག་པོ་ཅིག་རག་དགོས་ཡ་གི་དང་པོ་གཅིག་རེད། གལ་ཆེན་པོ། དེ་ནས་རག་པ་ནང་བཞིན་གྱི་མི་མང་མཐུན་འགྱུར་སྤྲད་ཐུབ་པས། དེ་ནས་མཐུན་འགྱུར་སྤྲད་པ་ནང་བཞིན་གྱི་ལས་བྱེད་ཡག་པོ་ཅིག་ཡོད་པ་ན་ཁོ་རང་ལ་ཡང་ཉར་ཚགས་བྱེད་དགོས། ཁོ་རང་ལ་ཡང་རི་ཊེན་བྱེད་ཀྱི་ཆེད་འཆར་གཞི་བཟོ་ཡས་དང་། དེ་ནང་བཞིན་གྱི་ཨ་ནི་གསོ་སྐྱོང་བྱེད་ཡས་དེ་ཚོ་གལ་ཆེན་པོ་དཔེ་ཆགས་ཡོང་གི་ཡོད་རེད། དེ་དང་འབྲེལ་བའི་གི་ད་ང་ཚོ་ད་ལྟ་གནས་ཚད་བཞི་དེ་གནད་འགག་ཆགས་ཀྱི་འདུག་གནས་ཚད་བཞི་དེ་གལ་ཆེན་པོ་རེད་ཤག་ད་ལྟ་གནས་ཚད་དང་པོ་དེ་ག་རེ་ལབ་ན། The facility have a documented system of human resource planning ལབ་དུས་ཙམ་པ་ལ་ཡ། ཡིག་ཆ་དང་ལྡན་པའི་ཐོག་ནས་སྨན་ཁང་གི་ཨ་ནི་མི་ཆ་དེ་ཚོ་འཆར་འགོད་བྱེད་སྟངས་དེ་ཚོ་གནང་གི་འདུག་དེ་གཅིག་རེད། གཉིས་པ་དེ་ཨ་ནི་སྨན་ཁང་ལ་ཡོད་པའི་ཨ་ནི་ཁྱད་ལས་ལས་བྱེད་ཚང་མ་ལ་ཡ་ཨ་ནི་ལས་ཀ་བྱེད་པའི་རིང་ལ་ཡ་ཨ་ནི་ཟབ་སྦྱོང་གི་གོ་སྐབས་དང་སོ་སོའི་གི་ཨ་ནི་སྒྱུ་རྩལ་ཡར་བཏང་ཡ་ཆེད་དུ་ཟབ་སྦྱོང་གོ་སྐབས་དེ་འདྲ་ཕུལ་གྱི་འདུག་འདི་ནང་བཞིན་གསུམ་པ་དེ་ལ་ཡ་ཨ་ནི་ལས་བྱེད་ཚོ་གི་ལོ་རེ་ལ་ཡ་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་ཁོང་ཚོའི་གི་ཨ་ནི་ད་ནུས་པ་བཏོན་ཡས་ཀྱི་དེའི་ཐོག་ལ་ཡ་ཨ་ནི་དཔྱད་ཞིབ་གནང་གི་འདུག་བཞི་པ་དེ་ལ་ཡ་ལས་བྱེད་ལ་ཡ་དངོས་གནས་ཅིག་བདེ་སྡུག་ཞུ་ས་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ་ལམ་ལུགས་ཤིག་འདུག་ལམ་ལུགས་ཡོད་པ་དེ་ཡང་ཨ་ནི་ཁོང་ཚོའི་གི་སྨན་ཁང་གི་སྲིད་ཇུས་ནང་ལ་ཡ་གསལ་བསྡད་བཞག་ཟེར་ནས། འདི་ཚོ་སི་ཊེན་ཌར་བཞི་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ནང་ལོགས་ད་སི་ཊེན་ཌར་དང་པོ་འདྲ་བོ་ཅིག་ང་ཚོ་གཟིགས་པ་ཡིན་ན། སི་ཊེན་ཌར་དང་པོ་ནང་ལོགས་ལ་གལ་ཆེ་ཤོས་དེ་ད་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་མི་ཆ་བསྐོ་གཞག་གནང་ཡ་དེ་གའི་ཆ་ཚང་ཐུགས་འགན་ད་ལྟ་དབུས་འཕྲོད་བསྟེན་ལས་ཁུངས་གནང་བསྡད་ཡོད། དེ་དང་འབྲེལ་བའི་གི་ས་གནས་ཁྱབ་ཁོངས་སྨན་ཁང་ཁག་ཆེ་དང་འབྲིང་ནང་ལོགས་ལ་ཡ་ས་མིག་གཏན་འབེབས་ཡོད་རེད། སྨན་ཁང་རེ་ལ་ས་མིག་གཏན་འབེབས་དེ་གཞིར་བཟུང་ཨ་ནི་མི་ཆ་ཚང་གི་འདུག་ཚང་མི་འདུག་འོ་དེ་དཔྱད་ཞིབ་བྱས་ཅིག་རེད། གཉིས་པ་དེ་ཨ་ནི་སྨན་ཌོག་ཊར་དང་ནར་སི་གི་ཨ་ནི་སོ་སོའི་གི་རོ་སི་ཊར་ཅིག་ཡོད་རེད་བ། དེ་ཨ་ནི་རི་སེབ་ཤན་ཨེ་རི་ཡ་དེ་ལ་ཡ། རེ་ཇི་སི་ཊ੍ރེ་ཤན་ཨེ་རི་ཡ་དེ་ལ་ཡ་ཌིས་པི་ལེ་བྱེད་འདུག་བྱེད་མི་འདུག་དེ་ལྟ་གི་རེད། གསུམ་པ་དེ་ལ་ཡ་ལས་བྱེད་རེ་རེ་གི་ཨ་ནི་པར་སོ་ནལ་རེ་ཀོཌ་གི་ཕའིལ་ཅིག་ཡིག་ཚང་ནང་ཉར་དགོས་ཀྱི་རེད། ལས་བྱེད་12ཡོད་ན་ལས་བྱེད་12རེ་གི་ལས་བྱེད་རེ་རེ་ཕའིལ་རེ་རེ་རེ་ཕའིལ་རེ་རེ་ནང་ལོགས་ལ་ཡ་ཨེ་པོའིན་མེན་ཊི་ལེ་ཊར་ག་དུས་ཁོས་གི་དེ་ལས་བྱེད་ཀྱི་ཨ་ནི་བསྐོ་བཞག་བྱེད་རྒྱུ་གི་ཨེ་པོའིན་མེན་ཊི་ལེ་ཊར་རེད། ད་ག་ནང་བཞིན་གྱི་ཨ་ནི་ཌི་གི་རི་སར་ཊི་ཕི་ཀེ་ཊི་རེད། ད་ག་ནང་བཞིན་གྱི་སྦྱོང་བརྡར་ག་དུས་ཕྱིན་ཡིན་ན་ཆ་ཚང་གི་སར་ཊི་ཕི་ཀེ་ཊི་དེ་ཚོ་དེ་ནང་ལ་དང་ཡིག་ཆ་དེ་ཚོ་དེ་ནང་ལ་བྱས། འདི་ནང་བཞིན་གྱི་ད་ལྟ་སྨན་པ་དང་ཨ་ནི་ད་ལྟ་ཌྲག་ཕར་མ་སི་དང་དེ་འདྲ་ཡིན་པ་ཡིན་ན་ནར་སིང་ཡིན་པ་ཡིན་ན་དེ་གའི་གི་ཀའུན་སིལ་དེ་ཚོ་གི་སར་ཊི་ཕི་ཀེ་ཊི་ཅིག་ཡོད་རེད་བ། པྲོ་ཕེ་ཤ་ནལ་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེ་ཊི་གི་ཀོ་པི་དེ་ཚོ་དེ་ཡང་ངེས་པར་དུ་ཉར་དགོས་ཀྱི་རེད་བ། ད་དེ་ང་རང་ཚོ་ད་ལྟ་དེའི་སི་ཊེན་ཌར་དེ་སྤྱི་ཡོངས་ཀྱི་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པའི་གི་ཆགས་ཀྱི་ཡོད་རེད། དེ་མ་གནང་བ་ཡིན་ན་སྨན་ཁང་གི་ལས་ཁུངས་ནང་ལ་ཡ་ལས་བྱེད་རེ་རེ་གི་པྲོ་ཕེ་ཤ་ནལ་ཌི་གི་རི་སར་ཊི་ཕི་ཀེ་ཊི་དེ་ཚོ་ཚང་མ་ཉར་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་སི་ཊེན་ཌར་དེ་ལ་ཡ་བརྒྱུད་བྱས་ང་ཚོ་རྟོག་ཞིབ་བྱས་ཅིག་ཆགས་འགྲོ་གི་རེད་བ། དེ་ནས་གཉིས་པ་དེ་ལ་ཡ་ནི་སྨན་ཁང་གི་ལས་བྱེད་ཚོ་ལ་ཡ་ནི་ཟབ་སྦྱོང་གི་གོ་སྐབས་ལས་ཏེ་ཟབ་སྦྱོང་དེ་ནི་ལོ་གཅིག་གི་ནང་ལོགས་ལ་ནི་སྨན་ཁང་རང་གི་སྔོན་ཚུད་ནས་ནི་ཀོ་ལི་ཊི་ཊིམ་གི་ང་ཚོ་སྨན་ཁང་ལས་བྱེད་ཚང་མ་ལ་ཡ་ནི་ཟབ་སྦྱོང་ཊོ་པིག་འདི་སྒང་ལ་ཟབ་སྦྱོང་སྤྲད་ཀྱི་ཡིན་ན་འཆར་གཞི་ཅིག་བཟོ་དགོས་པ་རེད། འོ་དེ་འཆར་གཞི་དེ་ཡོད་ན་ཨ་ནི་ཊེ་ནིང་པོ་ལི་སི་ཅིག་ཆགས་འགྲོ་གི་རེད་བ། དེ་ནས་ཨ་ནི་དེ་ནང་བཞིན་གྱི་ཊེ་ནིང་རེ་ཀོཌ་ཅིག་མེན་ཊེན་བྱེད་དགོས། རེ་ཇི་སི་ཊར་ཅིག་བཟོ་དགོས་པ་རེད། དེ་ལ་ཊེ་ནིང་རེ་ཀོཌ་ལབ་ནས་དེའི་ནང་ལོགས་ལ་ལས་བྱེད་སུ་སུ་ལ་ཡ་ཨ་ནི་ཊེ་ནིང་སྤྲད་ཡིན་མེད། སུས་ཀྱི་ལས་བྱེད་དེ་ཊེ་ནིང་རག་ཡོད་མེད། ཨ་ནི་ག་དུས་རག་ཡོད་མེད། སུས་སྤྲད་ཡོད་མེད། དེ་ཆ་ཚང་དེ་ཉར་དགོས་ཀྱི་རེད། མཉམ་པོ་ལ་ཡ་ཕིཌ་བེག་མེ་ཀ་ནི་ཛམ་ཅིག་ཉར་དགོས། ཊེ་ནིང་སུས་སྤྲད་པ་ཡིན་ན་ད་དེ་ནང་ལོགས་ལ་ཤུགས་ཆེ་ཡ་ད་ལྟ་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡིན་པ་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་གོ་སྐབས་མང་པོ་ཅིག་ཕུལ་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་སོ་སོའི་རང་གི་ཨ་ནི་སོ་སོའི་གི་ཁྱད་ལས་ཀྱི་ཨ་ནི་འབྲེལ་བའི་གི་སོ་སོའི་གི་ད་ལྟ་བརྗོད་གཞི་དེ་འདྲ་ཡོད་ལ། ཀི་ལི་ནི་ཀལ་སབ་ཇེག་ཊི་ཚོ་ཌོག་ཊར་ལ་རེད། ནར་སི་ལ་རེད། ཨ་ནི་ཕར་མ་སི་སི་རེད། དེ་གའི་ཆ་ཚང་སོ་སོའི་གི་ཨ་ནི་དཔྱད་ཞིབ་བྱས་པའི་ཐོག་ནས་སོ་སོའི་གི་ཨ་ནི་ཊེ་ནིང་དེ་འདྲ་དགོས་ཀྱི་འདུག་ན་འགན་འཛིན་ལ་ཞུས་བྱས་རྣམ་པ་ཚོ་ངོས་ནས་ས་གནས་རང་ནས་ཐབས་ཤེས་བྱས་བྱས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན། ད་འོ་དེ་ཚོ་རིགས་དེ་ཚོ་གོ་སྐབས་ག་ཚོད་བསྐྲུན་པ་ཡིན་ན་ཨ་ནི་བརྒྱ་ཆ་དེ་ཚོ་མ་སོང་དེ་ལ་ཡ་དེ་ཚང་དགོས་པ། སི་ཊེན་ཌར་དེ་ཚང་གི་ཡོད་རེད། འདི་ནང་བཞིན་གྱི་ཊེ་ནིང་སྤྲད་ཚར་བའི་རྗེས་ལ་ཕིཌ་བེག་མེ་ཀ་ནི་ཛམ་ཅིག་བཟོ་དགོས་པ། ཕིཌ་བེག་སྤྲད་ཚར་རྒྱུ་གི་ཕོམ་ཤོག་དང་ཨ་ནི་ཁོང་ཚོའི་གི་འཆར་གཞི་ག་རེ་དང་དེ་མ་འོངས་པ་ཡང་ཊེ་ནིང་གི་པོ་ལི་སི་ནང་བླུགས་ཡས་ལ་ཐུགས་ཕན་གསོས་ཆེད་དུ་དེ་ཚོ་ཆ་ཚང་གི་ཡིག་ཆ་ནང་ཉར་དགོས་པ་ར། གཉིས་པ་དེ་བྱས། གསུམ་པ་དེ་ད་གལ་སྲིད་ལོ་ལྟར་རེ་བཞིན་ལས་བྱེད་ཀྱི་པར་ཕོར་མེན་སི་ག་འདྲ་གནང་གི་འདུག་མིན་ཐོག་ལ་ཡ་ཨེ་པ་རེ་ཟལ་སིས་ཊེམ་ཅིག་ར། ང་ཚོ་བོད་པའི་གཞུང་ང་རང་ཚོ་ཡིན་པ་ན་འཚང་སྙན་འགེངས་ཤོག་རྒྱག་ཡས་དེ་ཡོད་པ་རེད་བ། འོ་འདི་གཅིག་ཚང་འགྲོ་གི་ཡོད་རེད། འོ་དེ་ཡིན་དུས་འདི་འཚང་སྙན་འགེངས་ཤོག་རྒྱག་ཡས་ཀྱི་ སི་སི་ཊམ་དང་འགྲོ་སྟངས་འགྲོ་ལུགས་འདི་གའི་ཐོག་ལ་ཡང་ནི་འགན་འཛིན་དང་འཛིན་སྐྱོང་ངོས་ནས་ནི་ལས་བྱེད་ཚང་མ་ལ་ཡང་སྔོན་ཚུད་ནས་ཨིན་ཕོམ་བྱེད་དགོས་ཡ་གལ་ཆེན་པོ་དཔེ་རེད། ཆེད་དུ་ཕྱིན་འདི་གསལ་བསྒྲགས་བྱེད་དགོས་ར། དེ་ནས་བཞི་པ་འདི་ལ་ཡང་ནི་ལས་བྱེད་ཀྱི་བདེ་སྡུག་ཞུ་ཡས་ཀྱི་ཐོག་ལ་ཡང་ནི་སྲིད་བྱུས་ཡོད་པ་འདི་ད་ང་ཚོ་ད་ལྟ་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་གི་བླང་དོར་སྒྲིག་གཞི་ནང་ལ་ཡང་ཅིག་ལམ་ལུགས་ཅིག་ད་ཡོད་རེད། འོ་འདི་གའི་རིགས་དེ་ཚོ་ནི་ཡོད་པ་བྱས་ན་ནི་དེའི་ནང་བཞིན་གྱི་ལས་བྱེད་ཚོ་ལ་ཡང་ག་འདྲས་ཞུ་དང་སུ་ལ་ཞུ་དགོས་ཡོད་མེད་ག་འདྲས་ཞུ་དགོས་ཡོད་མེད་དེ་ཐོག་ལ་བརྒྱུད་རིམ་ཐོག་ལ་གོ་རྟོགས་སྤེལ་དགོས་པ་ར། གོ་རྟོགས་སྤེལ་བ་ནང་བཞིན་ཚོགས་ཆུང་ཅིག་ད་ང་ཚོ་དེའི་ཚོགས་ཆུང་འགྲོ་བཞིན་པའི་རྣམ་པ་ཚོ་གི་ས་གནས་འཕྲོད་བསྟེན་ཚོགས་ཆུང་ཅིག་ཡོད་པ་རེད་བ། འོ་དེའི་གི་བརྒྱུད་བྱས་ཨ་ནི་འདི་བྱས་ལ་ཡ་སི་སི་ཊམ་ཅིག་དེ་འདྲའི་ལམ་ལུགས་ཅིག་འདུག་མི་འདུག་ད་དེ་ལྟ་ཡ་རང་ཚོ་འོ་འདི་རེད། སི་ཊན་ཌར་ཅིག་ཚང་དགོས་རེད་ཟེར་འདི་ཅིག་རེད། དེ་ནས་གཞན་པ་དེ་ང་ཚོ་ད་Management of Medicine རེད་བ། དགོས་ངེས་སྨན་གྱི་སྟངས་འཛིན་ཟེར་ནས་དགོས་ངེས་སྨན་གྱི་སྟངས་འཛིན་དེ་ད་ད་ལྟ་གཞི་རིམ་འཕྲོད་བསྟེན་གྱི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་སྨན་དེ་གཅིག་ཆགས་ཡོང་གི་ར། དགོས་ངེས་སྨན་དེ་གི་དགོས་ངེས་སྨན་ནང་ལོགས་ནས་སི་ཊན་ཌར་དང་པོ་དེ་ག་ལ་བ་རེད་ལབ་ན་ཨ་ནི་སྨན་ཁང་གི་The facility provides drugs and consumables required for assured service ར། མ་མཐའ་ལ་མཐུན་རྐྱེན་འདི་སྦྱར་གྱི་ཡིན་ལབ་པའི་གི་ལབ་པའི་ལ་ཡ་དཔག་པའི་གི་ཨ་ནི་སྨན་ཁང་འདི་གི་ཨ་ནི་དགོས་ངེས་སྨན་དང་ཅ་དངོས་འདི་གའི་ཀོན་སུ་མེ་བལ་སི་འདི་གའི་ཨ་ནི་ཉར་གྱི་འདུག་ཟེར་ནས་འདི་ཞུ་དགོས་ར། འདི་ཞུ་དུས་ཙམ་པ་ལ་དང་ཤོས་འདི་མེ་ཤ་ར་བལ་ཨེ་ལི་མེན་ཊི་སི་འདི་TVHA གི་ང་ཚོ་དགོས་ངེས་སྨན་གྱི་ཐོ་གཞུང་2020གི་གཏན་འབེབས་བྱས་པ་ནང་བཞིན་སྨན་ཁང་ནང་ལ་ཕར་མ་སི་ལ་ཡ་ཉར་ཚགས་ཉར་གྱི་འདུག་མི་འདུག་འདི་ཟེར་ཡས་རེད། འདི་ཡོད་པ་ཡིན་ན་འདི་རྗེས་ལ་གཉིས་པ་འདི་ཨེ་མར་ཇེན་སི་ཌྲག་ཊེ་འདི་ཉར་གྱི་འདུག་མི་འདུག་ཨིན་པེ་ཤེན་ཊི་ཝར་ཌི་ལ་ཨེ་མར་ཇེན་སི་ཌྲག་ཊེ་འདི་ཉར་དགོས་པ་རེད་བ། འདི་ནང་བཞིན་འདི་ནང་ལ་སྨན་ག་རེ་བླུག་དགོས་ཡོད་མེད་འདི་ལ་གཏན་འབེབས་སྨན་གྱི་ནང་ལོགས་སྨན་ག་རེ་ག་རེ་ཚང་དགོས་ཡོད་མེད་འདི་ཐོ་གཞུང་འདི་སྨན་ཁང་གི་སྨན་པ་གི་ངོས་ནས་གཏན་འབེབས་གནང་གི་རེད་བ། གཏན་འབེབས་གནང་རྒྱུ་ཅིག་མ་གཏོགས་ཡང་དེ་ལ་ཡང་སྨན་པའི་གི་རྒྱབ་གཉེར་མེད་སྐྱོར་ཅིག་ལ་ངོས་འཛིན་བྱེད་ཀྱི་མ་རེད། ཨེ་མར་ཇེན་སི་ཌྲག་ཊེ་ཅིག་འདུག་ལབ་ནས་སི་ཊན་ཌར་དང་པོ་དེ་རེད། ད་སི་ཊན་ཌར་གཉིས་པ་དེ་ལ་ག་རེ་ལབ་པ་ལབ་ན་སྨན་གྱི་ཉར་ཚགས་བྱས་དེ་ཉར་ཡས་དེ་སྒང་ལ་ཡིན་ན་ཨ་ནི་ཁོང་ཚོས་ཡིག་ཆ་དང་ལྡན་པའི་ཐོག་ནས་ཨ་ནི་འཆར་གཞི་ཅིག་ལག་བསྟར་བྱེད་ཀྱི་འདུག་སྨན་ཉར་ཡས་དང་དེ་དང་པོ་དེ་ག་རེ་ལབ་ན་ཌྲག་སི་ཊོ་རེཇ་སྒང་ལ་ལམ་སྟོན་ཅིག་བཟོ་དགོས། ད་དེ་ཕར་མ་སི་གི་ནང་གི་རེད་བ། མང་ཕར་མ་སིའི་སློབ་ཚན་དང་ནང་ལོགས་ལ་ཡང་མང་པོ་ཅིག་སྔ་མོ་ནས་ཡོད་པར་ཚུད་བསྡད་ཡོད་དུས། འདི་ཅི་རེད། དེ་ནས་སྨན་ཁང་སྨན་བཞག་ས་ས་ཆ་དེ་གཙང་མ་ཨ་ནི་བེད་ཁོ་ར་སེབ་བྱས་ཨ་ནི་དེ་ནང་ལ་ཡ་ཅིག་གི་མི་འདྲ་མི་འདྲ་ཡོང་ཡ་མེད་པ་བྱས་ཨ་ནི་དེ་ལ་ཡ་ག་རེ་ད་ལྟ་སྨན་བཟོ་མཁན་གྱི་ངོས་ནས་སྨན་གཅིག་གཅིག་ལ་ཡ་ཉར་སྟངས་ཁག་ཁག་ཡོད་རེད། ཁ་ཤས་འཁྱག་སྒམ་ནང་བླུག་དགོས་རེད། ཁ་ཤས་ཡང་འཁྱག་སྒམ་ནང་བླུག་མི་དགོས་ཡ་དེ་འདྲ་ཡོད་རེད། ཡང་ཁ་ཤས་ཡང་ཊེམ་པ་རེ་ཅར་དེ་ག་ས་མེན་ཊེན་བྱེད་པ་དེ་ཚོ་ཆ་ཚང་ལ་དཔག་པའི་གི་ལག་བསྟར་བྱེད་ཀྱི་འདུག་མི་འདུག་དེ་གཅིག་ཟེར་ཡས་རེད། དེ་ནས་སྨན་མིང་འདྲ་བོ་དང་ཨ་ནི་ཡང་མཐོང་སྣང་གཅིག་པ་འདྲ་བོ་ཡོད་པའི་འདི་ཚོ་རིགས་དེ་ཚོ་ཁག་ཁག་ག་འདྲ་སེ་བྱེད་ཀྱི་འདུག་མ་འཁྲུག་པའི་ཆེད་དུ་དེ་འདྲའི་གནང་དགོས་ཡས་དང་དེ་ནང་བཞིན་གྱི་ཨ་ནི་སྨན་གྱི་ཛ་དྲག་སྨན་ཨེ་མར་ཇེན་སི་མེ་ཌི་ཀལ་སྨན་ག་རེ་ཡིན་མིན་དེའི་ཐོ་གཞུང་ཚོ་ཟུར་ལ་ཉར་ཡས་དང་དེ་གཞི་བཟུང་གི་སྨན་དེ་ཚང་དགོས་ཡས། སྨན་གྱི་ཌེཊ་ཨོ་ཝར་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ཅེག་ག་འདྲས་བྱེད་ཀྱི་ཡོད་མེད་དེའི་གི་ཐོག་ལ་ཡང་སིས་ཊམ་ཅིག་ཡག་པོ་ཅིག་ཉར་དགོས་དེ་ཆགས་ཀྱི་ཡོད་ར། སི་ཊན་ཌར་གསུམ་པ་དེ་ནང་ལ་ཡིན་པ་ཡིན་ན་ཨ་ནི་སྨན་དེ་ཌིས་པེན་སིང་ལ་སྨན་སྤྲད་དེ་སྒང་ལ། སྨན་སྤྲད་ལ་ཡང་ཁོང་ཚོ་ཡིག་ཆ་དང་ལྡན་པའི་ཐོག་ནས་ཕྱག་རྟགས་གནང་གི་འདུག་ཡིག་ཆ་དང་ལྡན་པའི་ཐོག་ནས་སྨན་ཌིས་པེན་སི་བྱེད་སྒང་ལ་ཡང་གལ་ཆེ་ཤོས་དེ་ལམ་སྟོན་ཞིག་དགོས། Safe Dispensing of Medication ལམ་སྟོན་འདི་ཨ་ནི་ཕར་མ་སིསི་གིས་བཟོས་བྱས་འདི་སྨན་ཁང་གི་ནང་ལོགས་ལ་ཡི་ལམ་སྟོན་སྒང་འདི་དང་ད་ལྟ་སྨན་ཉར་ཡས་དེ་དང་སྨན་སྤྲད་སྒང་ལ་ལམ་སྟོན་འདི་གའི་ཆ་ཚང་སོ་སོའི་ཕའིལ་ནང་ལ་མཐོང་ཆོག་ཆོག་ཉར་དགོས་པ་གཞུག་མ་ང་ཚོ་ད་ཀོ་ལི་ཊི་ཊིམ་གྱིས་དེ་ཕ་གི་ལ་རྟོག་ཞིབ་བྱེད་སྐབས་ལ་ཡིན་ན་འདི་གཟིགས་དགོས་པ་ལམ་སྟོན་ཡོད་པས་ཟེར་ན་ལམ་སྟོན་སྟོན་ལམ་སྟོན་འདི་གཞི་བཟུང་ཏག་ཏག་ཉར་འདུག་ཉར་མི་འདུག་ལྟ་ཡ་རེད། རེད་བ། ད་འདི་ནང་ལོགས་གལ་ཆེ་ཡ་ལྟ་ཡ་དེ་ད་ལྟ་ཌྲག་རི་ཀོལ་རེད་བ། ཌྲག་རི་ཀོལ་ལ་སོང་ད་སྨན་ཅིག་སྤྲད་ཡོད་ན་འདི་ཨ་ནི་སྐབས་རེ་སྨན་དེ་མཚམས་མཚམས་ཌྲག་སི་ཚོ་སྨན་དེ་ཚོ་ཕར་བེན་བྱེད་ཤེས་ཀྱི་རེད་བ། དེ་ཚོ་རིགས་དེ་ཚོ་ཡང་ང་ཚོ་སྐབས་རེ་ཕར་མ་སི་གི་དོ་སྣང་བྱེད་ཅིག་ག་འདྲས་བྱེད་ཀྱི་འདུག་བས་ག་འདྲས་དེ་འོ་དེ་སིས་ཊམ་ཅིག་རེད། དེ་ནས་ཨེགས་པ་ཡ་རི་ཌེཊ་དེ་ཚོ་མ་རྫོགས་སྔོན་ནས་ཁོ་རང་ག་འདྲས་ཅིག་དབྱེ་བ་འབྱེད་ཀྱི་འདུག་བས། རེད་བ། ཨ་ནི་རྫོགས་ཁ་ལྷག་མ་དེ་འདྲའི་སྨན་དེ་འདྲ་ཡོད་པས་ད་ཁོང་ཚོས་ག་འདྲས་བྱེད་ཀྱི་འདུག་ཨ་ནི་སྨན་ཉེན་ཁ་ཆེ་བྱོས་ར་ནར་ཀོ་ཊིག་སི་ཌྲག་སི་དེ་ཚོ་ཚང་མ་ལ་ཡ་དང་ཧའི་རིསི་ཀི་མེ་ཌི་ཀེ་ཤན་ལ་དང་དེ་ནང་ལོགས་དམིགས་བསལ་གྱི་ད་ལྟ་ཨེན་ཊི་ཨིན་ཕེག་ཊིབ་མེ་ཌི་སིན་རེད། པོ་ཊེ་ཤི་ཡམ་དང་ཨེ་ལེག་ཊོ་ལའིཊ་སི་རེད། ཨིན་སུ་ལིན་རེད། ཁི་མོ་ཐེ་ར་པི་སྨན་རེད། ནར་ཀོ་ཊིག་སི་སྨན་རེད། རེད་བ། ཨ་ནི་ཧེ་པ་རིན་དང་འབྲེལ་བའི་གི་ད་ལྟ་ཧོར་མོ་ནལ་ཌྲག་སི་དེ་ཚོ་ཚང་མ་ལ་ཡ་ཨ་ནི་ཁོང་ཚོས་གི་མ་སྤྲད་སྔོན་ནས་ག་འདྲས་ཅིག་གི་ཝེ་རི་ཕའི་བྱས་ནས་སྤྲད་ཀྱི་འདུག་རེད་བ། ད་སྨན་པའི་རྒྱབ་གཉེར་ཡོད་ན་མ་གཞི་སྤྲད་ཡོད་མ་རེད། དེ་ཚོ་ཆ་ཚང་གི་སིས་ཊམ་ག་རེ་རེད། འོ་ཚང་མ་གའིཌ་ལའིན་ནང་ལ་གསལ་དགོས་ཀྱི་རེད་བ། འདི་ལྟ་དགོས་ཀྱི་རེད། ཨ་ནི་སྨན་མ་སྤྲད་སྔོན་ནས་ཨེགས་པ་ཡ་རི་ཌེཊ་དེ་ཚོ་ཡག་པོ་ཅེག་བྱས་ནས་སྤྲད་ཀྱི་འདུག་མི་འདུག་དེ་ཚོ་ད་སི་ཊན་ཌར་གསུམ་པ་ནང་ལ་ཚུད་བསྡད་ཡོད་རེད། དེ་རྗེས་ལ་ད་ང་ཚོ་ད་ལྟ་ཀོ་ལི་ཊི་མེ་ནེཇ་མེན་ཊི་ལབ་ར། ཀོ་ལི་ཊི་མེ་ནེཇ་མེན་ཊི་གཙོ་བོ་དེ་ད་ལྟ་ག་རེ། སྨན་ཁང་ཞབས་ཞུ་ཡི་གནས་ཚད་འགན་ལེན་ལས་གཞི་དེ་ཨ་ནི་སྟངས་འཛིན་ཟེར་ར། ལས་གཞི་དེ་ད་སྟངས་འཛིན་ག་འདྲས་བྱེད་ཀྱི་འདུག་མི་འདུག་དེ་ ཟེར་ཡས་རེད། ད་དེ་ཟེར་ཡས་ནང་ལ་གལ་ཆེ་ཤོས་དེ་སྨན་ཁང་གི་དང་པོ་དེ་ག་ལབ་ན་སྨན་ཁང་སི་ཊེན་ཌར་དང་པོ་དང་ all the TVHA health facilities should have a structured quality improvement and continuous monitoring program in the organization. མདོར་བསྡུས་ན་སྨན་ཁང་ཞབས་ཞུ་གནས་ཚད་འགན་ལེན་ལས་གཞི་དེ་ལག་བསྟར་ཚགས་ཚུད་པོ་བྱེད་ཀྱི་འདུག་ལབ་ནས་དེ་སི་ཊེན་ཌར་དང་པོ་དེ་བྱེད་ཀྱི་ཡོད་པ་ཡིན་ན་ག་འདྲ་ཧ་གོ་ལབ་ན་དང་པོ་དེ་འདི་གི་ཚོགས་ཆུང་འདི་བཙུགས་བཞག་ཀོ་ལི་ཊི་ཚོགས་ཆུང་ཞིག་ཀོ་ལི་ཊི་གི་ཊིམ་ཅིག་བཙུགས་བཞག་འདི་གི་ཨ་ནི་སྣེ་ཁྲིད་མཁན་དེ་སྨན་ཁང་འགན་འཛིན་རེད་བཞག་འདིའི་འོག་ལ་ཡ་ཨ་ནི་སྨན་ཁང་ནང་ལོགས་ལ་ཨ་ནི་ད་ལྟ་པྲོ་གྲམ་འདི་གི་ཚགས་ཚུད་པོ་ངོས་ནས་ལག་བསྟར་བྱེད་བཞིན་པ་རེད་བཞག་དང་པོ་དེ། གཉིས་པ་དེ་དུས་ཚོད་ཟླ་བ་3་མན་ཟླ་བ་4་ནང་ལོགས་ལ་ཁོང་ཚོས་ཀྱི་ཨེ་སེ་སི་མེན་ཊི་གནང་གི་འདུག་དེ་ནས་ཨ་ནི་གལ་སྲིད་འགན་འཛིན་མེད་པ་ཡིན་ན་འགན་འཛིན་གྱི་ལས་ཚབ་སུ་བསྐོ་བཞག་བྱས་པ་ཡིན་ན་ཁོ་རང་ཚོས་ཀྱི་འདི་ལ་བསྐོ་བཞག་གནང་གི་འདུག་ཨ་ནི་ལས་བྱེད་ཚང་མ་ལ་ཡ་ཨ་ནི་ཀོ་ལི་ཊི་དང་འབྲེལ་བའི་གི་གལ་སྲིད་གོ་རྟོགས་འདང་གི་མེད་པ་ཡིན་ན་འདི་སྐོར་དུ་སྐབས་རེ་སྐབས་རེ་གོ་རྟོགས་སྤེལ་གྱི་འདུག་ཟེར་ནས་འདི་སི་ཊེན་ཌར་གནས་ཚད་དང་པོ་འདི་ཆགས་བསྡད་ཡོད་རེད། སི་ཊེན་ཌར་གཉིས་པ་འདི་ལ་ structured patient safety program ལབ་ར། ད་ནད་པ་གི་བདེ་འཇགས་དང་འབྲེལ་བའི་གི་ལས་གཞི་སྨན་ཁང་ནང་ལ་ཡ་སྤེལ་གྱི་འདུག་ཨ་ནི་འདི་ལ་སྤེལ་བ་འདི་ཁོང་ཚོས་ཀྱི་འཆར་གཞི་འདི་ཚོ་ཨ་ནི་དཔག་པའི་གི་ལམ་སྟོན་འདི་ཚོ་ནང་ལ་ཡ་ག་རེ་གསལ་ཡོད་ན་འདི་ཞུ་ས་ཕྱག་རྟགས་གནང་གི་འདུག་ས་འདི་ཟེར་ཡ་རེད། འདི་ནང་ལོགས་གལ་ཆེ་ཤོས་དེ་ག་རེ་ན་ patient safety program ལབ་ནས་ད་ལྟ་ནད་པའི་གི་ཨ་ནི་བདེ་འཇགས་དང་འབྲེལ་བའི་གི་ལམ་སྟོན་ལབ་ནས་དེ་འདྲའི་གི་ཨ་ནི་ཡིག་ཆ་ཞིག་བཟོ་དགོས་པ་ད་སྨན་ཁང་ངོས་ནས་ར། དེ་ནང་ལོགས་ལ་བཟོ་བའི་སྐབས་ལ་ཡ་ད་གལ་ཆེ་ཤོས་དེ་རྒྱལ་སྤྱིའི་གི་ཨ་ནི་ནད་པའི་བདེ་འཇགས་ཀྱི་དམིགས་ཡུལ་འདི་གའི་དེ་དགོངས་པ་བཞག་དགོས་ར། དགོངས་པ་བཞེས་དགོས་དང་པོ་དེ་ག་རེ་ལབ་ན་ནད་པ་དེ་ correct, identify patient correctly ལབ་ཡ་དེ་རེད། གཉིས་པ་དེ་ཀོ་མིའུ་ནི་ཀེ་ཤན་ར། ཀོ་མིའུ་ནི་ཀེ་ཤན་རིགས་ཚགས་ཚུད་པོ་ཡག་པོ་ཞིག་དགོས་ཡ་གལ་ཆེན་པོ། ཨ་ནི་སྨན་བཅོས་ཏག་ཏག་ཨ་ནི་ག་བ་ལ་བྱས་པ་ཡིན་ན་ཡང་ཁོ་འཐུས་ཤོར་མེད་པའི་ཐོག་ནས་སྨན་བཅོས་བྱས་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་སྨན་འདི་གས་སྤྲད་པ་ཡིན་ན་དེ་ལ་ཡ་སྨན་འདི་གས་དེ་འཐུས་ཤོར་མེད་པའི་ཐོག་ནས་སྤྲད་དང་། ཨ་ནི་སྨན་འདི་གས་མི་ནོར་ནད་པ་ནོར་སྐྱོར་འགྲམ་སྨན་ནོར་མི་ནད་པ་ནོར་སྐྱོར་འགྲམ་ལ་ཡ་སྨན་མ་བཏང་ཡ་བྱས་ར། ནད་པ་དེ་ག་རེ་ནད་པ་ད་ག་རང་ལ་མ་གཏོགས་སྨན་ནོར་ནས་སྨན་འདི་གི་སྨན་དེ་མི་གཞན་པ་ལ་ཡ་སྨན་སྤྲད། ནད་པ་ལ་ཡ་ནི་སྨན་ནོར་སྐྱོར་སྤྲད་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་ཀྱི་རེད། འོ་དེ་འདྲས་ད་ག་ནང་བཞིན་སྨན་ཁང་ལ་ཡ་རྫས་རྟགས་ཤོར་ནས་བརྡབ་སྐྱོན་བྱུང་བ་ཡ་རེད། ཨ་ནི་དེ་རྐྱེན་པས་ཀྱི་རུས་ཁོག་ཆག་ཡ་དེ་འདྲའི་རིགས་ལ་མ་ཡོང་ཡ་ཆེད་དུ་ར། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ནད་པ་རྣམས་སྨན་ཁང་ནང་ལ་ཡ་ཨིན་ཕེག་ཤན་བྱས་ཀོ་རོ་སི་ཨིན་ཕེག་ཤན་ཆགས་ཡ་གི་དེ་ཚོ་རིགས་ལ་མ་ཡོང་ཡ། དེ་ཚོ་ད་དམིགས་ཡུལ་ལྔ་དེ་གི་ལྔ་དམིགས་ཡུལ་དྲུག་དེ་ལས་དགོངས་པ་བཞེས་པའི་ཐོག་ནས་ད་ལམ་སྟོན་ཅིག་སྨན་ཁང་གི་ད་ལྟ་མེ་ཌི་ཀལ་ཊིམ་ངོས་ནས་བཟོ་དགོས་ཀྱི་ཡོད་ར། འདི་བཟོས་འདུག་བཟོས་མི་འདུག་ང་ཚོ་ཚང་མ་རྣམ་པ་ཚོ་གི་ད་ཀོ་ལི་ཊི་ཊིམ་ངོས་ནས་རྟོག་ཞིབ་བྱེད་པའི་སྐབས་ཡིན་ན་རེད། ས་གནས་ནས་དབུས་ནས་ཡིན་པ་ཡིན་ནའི་དེ་ཡིག་ཆ་དེ་ལ་ཡ་ལྟ་ནས་ཡིག་ཆ་དེ་བཟོས་ཡོད་པ་ཡིན་ན་འགྲིག་གི་ཡོད་ར། འདི་གཞིར་བཟུང་ཨ་ནི་ཁོང་ཚོས་ཀྱི་ཀོ་ལི་ཊི་ཊིམ་གྱིས་དཔྱད་ཞིབ་གནང་གི་འདུག་མི་འདུག་རྟོག་ཞིབ་གནང་གི་འདུག་མི་འདུག་ར། ཚང་འདུག་མི་འདུག་ལག་བསྟར་གནང་གི་འདུག་མི་འདུག་ཅེག་བྱེད་ཀྱི་འདུག་མི་འདུག་ང་ཚོ་ལྟ་གི་རེད། འདི་གནང་གི་ཡོད་པ་ཡིན་ན་འགྲིག་གི་ཡོད་རེད། བརྒྱ་ཆ་2་2་ཆགས་འགྲོ་གི་རེད་བ། འདི་ཚོ་གཉིས་ད་གལ་ཆེ་ཤོས་ཀོ་ལི་ཊི་ནང་ལ་ཡ་གཅིག་བྱས་ག་ཟེར་རེད། Patient Safety Program གི་འབྲེལ་བའི་གི་གནས་ཚད་ལ་འབྲེལ་བ་ཡོད་རེད། དེ་ནས་སི་ཊེན་ཌར་གསུམ་པ་དེ་ལ་ཡ་ཨ་ནི་སྨན་ཁང་གི་ད་ལྟ་ཨིན་ཌི་ཀེ་ཊར་སི་ལ་ར། ད་ལྟ་ཨིན་ཌི་ཀེ་ཊར་མང་པོ་ཡོད་ར། ང་ཚོ་ཨིན་ཌི་ཀེ་ཊར་དེ་གའི་ཆ་ཚང་ལ་དཔག་པའི་གི་ཨ་ནི་ཁོང་ཚོས་ཀྱི་སྨན་ཁང་དེ་གི་ཨེ་སེ་སི་བྱེད་ཀྱི་འདུག་ལ་གསུམ་པ་དང་བྱས་རྗེས་ལ་ཡ་ང་ཚོ་ཨའུཊ་ཀམ་ནང་སླེབས་ཡོང་གི་རེད། ཨའུཊ་ཀམ་ནང་ལོགས་གལ་ཆེ་ཡ་དེ་ད་ནད་པའི་གི་སྨན་ཁང་གི་སྨན་ཁང་ནང་ལ་ཌོག་ཊར་གི་ཌོག་ཊར་ནད་པ་བསྟེན་གཏུག་བྱེད་མཁན། ཕར་མ་སི་ལ་བསྟེན་གཏུག་བྱེད་མཁན། ལེབ་ལ་བསྟེན་གཏུག་བྱེད་མཁན། ད་ག་ནང་བཞིན་གྱི་ཨེ་མར་ཇེན་སི་ཀེ་སི་ག་ཚོད་སླེབས་ཡོད་མེད། Bed utilization rate ག་ཚོད་ཡིན་མེད། མི་ཆ་ག་ཚོད་ཡོད་མེད། དེ་ཆ་ཚང་ patient satisfaction survey, employee satisfaction survey དེ་གའི་ཆ་ཚང་ཁོང་ཚོས་ཀྱི་གཟིགས་ཀྱི་འདུག་མི་འདུག་དེ་ཚང་མ་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་སི་ཊེན་ཌར་གསུམ་པ་དེ་ཚང་གི་ཡོད་རེད། མེད་ན་ཨ་ནི་ཚང་གི་ཡོད་མ་རེད་བ། དེ་ཆ་ཚང་ཨའུཊ་ཀམ་དང་འབྲེལ་བ་ཡོད་རེད། ད་དེ་ནས་བཞི་པ་དེ་ hospital infection control ལབ་རེད་བ། ད་ hospital infection control དེ་ད་རྣམ་པ་ཚོ་མཁྱེན་མཁྱེན་པ་སྨན་ཁང་ནང་ལོགས་ནས་གཙང་སྦྲ་འཕྲོད་བསྟེན་ནང་འབྲེལ་བ་ཡོད་རེད། ཐད་ཀར། གཉིས་པ་དེ་ནི་ནད་པ་གི་བདེ་འཇགས་དང་འབྲེལ་བ་ཆ་ཁ་ཐུག་ཡོད་དུས་ཙམ་པ་ཡ་དེའི་ནང་ལོགས་ལ་ནི་ཅིག་ང་ཚོའི་གལ་ཆེ་ཤོས་དེ་འདི་ཆགས་འགྲོ་གི་འདུག་ད་ལྟ་སི་ཊེན་ཌར་ད་དེ་ལ་ཡ་སི་ཊེན་ཌར་ང་ཚོའི་གི་ངོས་ནས་སི་ཊེན་ཌར་བཞི་ཅིག་སི་ཊེན་ཌར་དྲུག་ཆགས་ཀྱི་འདུག་སི་ཊེན་ཌར་དྲུག་དེ་ནང་ལོགས་ནས་དང་པོ་དེ་ A well-designed, comprehensive and coordinated hospital infection prevention and control program ར། should guide the facility to reduce, eliminate risk to patients, visitors and providers of care ལབ་ར་བ། དེ་ལ་སོང་པ་ལ་ཡ་སྨན་ཁང་འདི་ལ་ཨ་ནི་ hospital infection prevention and control གི་ལས་གཞི་གཅིག་འདུག་རྒྱ་ཆེན་པོ་ཅིག་ལས་གཞི་རྒྱ་ཆེན་པོ་ཅིག་འདུག་འདི་གི་གཞིར་བཟུང་ཨ་ནི་སྨན་ཁང་གི་ནད་པ་ཚོ་ལ་ཡ་ཨ་ནི་ཨིན་ཕེག་ཤན་དེ་ཚོ་མ་ཡོང་ཡ་གི་ ཁོང་ཚོས་ཀྱི་གང་ལྟར་ཨེན་ཤོར་བྱེད་ཀྱི་འདུག་ཟེར་ནས། འདི་སི་ཊེན་ཌར་དང་པོ་རེད། ད་འདི་ནང་ལོགས་དང་ཤོས་ག་རེ་ལབ་ན། སྨན་ཁང་ལ་Hospital Infection Prevention Program Manual ཅིག་དགོས་ཀྱི་ཡོད་རེད། ད་ལམ་སྟོན་དེབ་ཅིག་དགོས་ཀྱི་ཡོད་རེད། དེ་ལམ་སྟོན་དེབ་དེ་རྣམ་པ་ཚོ་མེ་ཌི་ཀལ་ཊིམ་ངོས་ནས་དེ་བཟོ་དགོས་ཀྱི་ཡོད་རེད། གལ་སྲིད་དེ་རྣམ་པ་ཚོ་ལ་ཕྱག་རོགས་དགོས་འདུག་ན་སེམ་པལ་དགོས་འདུག་ན་ང་ལ་ལབ་རོགས་གྱིས། ང་ཚོ་དེ་ནས་མར་བསྐུར་ཆོག་དེ་མེད་ན་སྨན་ཁང་གི་དེ་ད་སྤྱིར་བཏང་ནས་ད་མེ་ཌི་ཀལ་ཕྱག་ལས་གནང་མཁན་ཚང་མ་དེ་སློབ་ཚན་ནང་ལ་ཡོད་པ་རེད་བ། འདི་གི་ཕྱོགས་བསྡོམས་བྱས་ནས་ཚོགས་ཆུང་ངོས་ནས་འདི་བྱས་ནས་ཡ་ཅིག་དེབ་ཅིག་བཟོ་དགོས་པ་རེད། དེ་དེབ་དེ་ཨ་ནི་སྨན་པའི་གི་ད་ལྟ་སྨན་པ་གི་ཡིག་ཚང་རེད། ད་ནང་བཞིན་གྱི་ད་ལྟ་OPD་རེད། IPD་རེད། ལེ་བོ་ར་ཊོ་རི། ཌེན་ཊལ། མེ་ཌི་ཀལ། ཕི་ཟི་ཡོ་ཐེ་ར་པི་རུམ། མེ་ཊར་ནི་ཊི་རུམ་ཚང་མ་ལ་ཀོ་པི་རེ་རེ་རེ་བཞག་དགོས་པ་དེ་ནང་ལོགས་ལ། འདི་ག་རེ་བྱས་ནས་ལབ་ན་མཇུག་མ་ཡང་ཅིག་རྣམ་པ་ཚོ་སུ་མཇལ་བ་ཡིན་ན་དེ་ལ་ལྟ་ནས་སྐབས་རེ་དུས་ཚོད་སྟོང་པ་ལ་སྦྱང་ཡ་དང་ང་ཚོ་རི་བིའུ་བྱེད་ཆེད་དུ་སོ་སོའི་གི་རེད་བ། དེ་ཧ་གོ་ཡ་ཆེད་དུ་དེ་རེད། གཉིས་པ་དེ་སྨན་ཁང་ནང་ལ་Hospital Infection Control Committee ཅིག་བཙུགས་དགོས་པ་རེད། དེ་ཀ་མི་ཊི་དེ་བཙུགས་དུས་བཙུགས་མེད་ད་བཙུགས་ནས་འདི་ནང་ལོགས་ནས་ཀ་མི་ཊི་དེ་གི་མི་གཙོ་བོ་གཅིག་གི་འགན་འཁྱེར་དགོས་རེད། Hospital Infection Control Officer ལབ་ནས་ར། ལས་བྱེད་འདི་གིས་ཨ་ནི་སྨན་ཁང་གི་ཨིན་ཕེག་ཤན་ཀོན་ཊོལ་རང་སྒང་ལ་དོ་སྣང་བྱེད་མཁན་ཅིག་འགན་འཁྱེར་ན། འཁྱེར་མཁན་ཅིག་དགོས་ཀྱི་ཡོད་རེད། འཁྱེར་བ་ནང་བཞིན་གྱི་ཁོ་རང་ག་དུས་ཅེག་བྱེད་པ་རི་ཀོཌ་བུག་ཅིག་ཉར་ནས་འདི་གཙང་པ་ཉར་འདུག་ཉར་མི་འདུག་ལག་རྟགས་ཅིག་འདི་ཚང་མ་ལྟ་མཁན་འགན་འཁྱེར་མཁན་མི་ཅིག་ཟུར་དུ་ཅིག་བསྐོ་བཞག་བྱེད་དུ་བྱེད་མི་འདུག་ཅི་ཡོད་ན་ཆ་རྐྱེན་ཚང་དགོས་ར། དེ་གཅིག་རེད། དེ་ནས་སི་ཊེན་ཌར་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་འདི་ཆགས་འགྲིག་འདུག་ག་ཟེར་རེད། The organization implements the policies and procedures laid down in infection control manual in all areas of hospital རེད་བ། ཨ་ནི་ད་ལྟ་འཆར་གཞི་ནང་ལ་ཡོད་པ་ནང་བཞིན་Hospital Infection Prevention and Control ལས་འདི་གི་ལམ་སྟོན་འདི་བཟོས་ཡོད་རེད་བ། ངས་ལམ་སྟོན་འདི་བཟོས་པ་ནང་བཞིན་གྱི་ཨ་ནི་ལག་བསྟར་གནང་གི་འདུག་ལབ་པ་རེད། ལག་བསྟར་གནང་དུས་ཙམ་པ་ལ་ཡ་དང་ཤོས་ག་རེ་སྨན་ཁང་འདི་གི་ལག་བསྟར་འདི་ནང་ལ་ལག་བསྟར་གནང་གི་ཡོད་ན་ནི་ས་ཆ་ག་བ་ག་བ་ལ་ཧའི་རིསཀ་རེད་དོ། ད་དཔེ་བཤད་ན་ང་ཚོ་སྨན་ཁང་མང་ཆེ་ཡིན་པ་ཡིན་ན་ཧའི་རིསཀ་དེ་ད་ལྟ་ལེབ་ཧའི་རིསཀ་ཡིན་པ་རེད་བ། ལེབ་བྱས་ད་ག་ནང་བཞིན་གྱི་ད་ལྟ་ཌེ་རེ་སིང་རུམ་རེད། ཌོག་ཊར་རུམ་རེད། འདི་ཚོ་ཧའི་རིསཀ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་ཚོ་རིགས་འདི་ཚོ་ལ་ཡ་ཨེགས་རེ་རེད་བ་རེད། དེ་ཚོ་ཧའི་རིསཀ་དེ་གས་ཨའི་ཌེན་ཊི་ཕའི་བྱས་ཡོད་ན་འགྲིག་གི་ཡོད། དེ་ལ་དཔག་པའི་གི་ཨ་ནི་ཁོང་ཚོས་ཀྱི་སྨན་ཁང་དེ་གའི་ནང་ལ་ཡ་སི་ཊེན་ཌར་པི་རི་ཀོ་ཤན་ཟེར་ཡུ་ནི་སི་ཊེན་ཌར་པི་རི་ཀོ་ཤན་ཟེར་ཚོ་ལ་ད་ལག་པ་འཁྲུ་ཡས་དང་དེ་ཚོ་ཡུ་ནི་ཝར་སལ་པི་རི་ཀོ་ཤན་གྱི་པེ་རེག་ཊི་སི་དེ་ཚོ་ཏག་ཏག་ལག་བསྟར་གནང་གི་འདུག་མི་འདུག་དེ་དོ་སྣང་བྱེད་ཀྱི་འདུག་མི་འདུག་དེ་གཅིག་རེད། དེ་ནང་བཞིན་གྱི་ག་ཟེར་རེད་ད། ཅ་ལག་དེ་གའི་སི་ཊེ་རི་ལའིཛ་ཏག་ཏག་བྱེད་ཀྱི་འདུག་མི་འདུག་སྨན་ཁང་གི་འཕྲུལ་ཆས་དེ་ཚོ་ཡོད་རེད་བ། འདི་ཚང་མ་ཏག་ཏག་བྱས་འདི་བྱེད་ཀྱི་ཡོད་ན་འདི་གི་རི་ཀོཌ་དེ་ཚོ་ཡག་པོ་ཉར་གྱི་འདུག་མི་འདུག་འཕྲུལ་ཆས་ག་དུས་འཕྲུལ་ཆས་གཅིག་ག་དུས་སི་ཊེ་རི་ལའིཛ་བྱས་འདི་གི་རི་ཀོཌ་ཉར་གྱི་འདུག་མི་འདུག་འདི་ལྟ་ཡ། སྨན་ཁང་ནང་ལོགས་ལ་ཡ་ཉལ་ཁྲི་དང་ཉལ་ཤུབས་དང་དེ་ཚོ་གི་པོ་རོ་སེ་སི་དེ་ཚོ་ཚང་མ་ག་འདྲས་གཙང་མ་བཟོ་དགོས་ཡོད་མེད་སྒང་ལ་ལམ་སྟོན་དེ་ནང་གསལ་འདུག་གསལ་མི་འདུག་འདི་རེད། རེད་བ། འོ་དེ་གས་སྨན་ཁང་གཙང་མ་ཉར་གྱི་འདུག་མི་འདུག་སི་ཊེན་ཌར་གཉིས་པ་དེ་ནང་ལ་ཚུད་དགོས། དེ་ནས་སི་ཊེན་ཌར་གསུམ་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ད། སྨན་ཁང་གི་ནང་ལོགས་ཀྱི་ད་ལྟ་scope of surveillance activities should incorporate tracking and analyzing appropriate infection rates ལབ་དུས་ཙམ་པ་ལ་ཡ། གལ་སྲིད་སྨན་ཁང་འདི་གི་ན་ཚ་ཅིག་ཐོན་པ་ཡིན་ན་ཐོན་ན་ཨ་ནི་འདི་ཐོན་པའི་སྐབས་ལ་ཨ་ནི་ག་འདྲས་ཅིག་ཁོང་ཚོ་ལ་ཡ་རྩད་གཅོད་བཏང་གི་རེད། འདི་གི་འབྱུང་ཁུངས་འདི་ག་རེ་རེད་འདུག་ལབ་ནས་རྩད་གཅོད་བཏང་ཡས་ཀྱི་ཁོང་ཚོ་སར་ཝེ་ལེན་སི་གི་ཨེག་ཊི་བི་ཊི་ཅིག་འདུག་ལབ་ནས་འདི་སི་ཊེན་ཌར་གསུམ་པ། དང་པོ་འདི་ནང་ལ་གསུམ་པ་འདི་ནང་ལ་ད་འདི་ཡིན་དུས་དང་པོ་འདི་ས་དེ་གི་ཞུ་བ་ནང་བཞིན་རེད། སར་ཝེ་ལེན་སི་བྱེད་ཀྱི་ཨ་ནི་འདི་ཅིག་སིས་ཊམ་ཅིག་གང་ལྟར་ལམ་སྟོན་ནང་གསལ་གྱི་རེད་བ། འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི། ཧའི་རིསཀ་ཨེ་རི་ཡ་དེ་གས་ལ་ཡང་ག་འདྲས་བྱུང་ཤག་ལག་པ་མ་འཁྲུད་ནི་རེད་འདུག་པས། ཡང་གཙང་སྦྲ་མ་བྱས་པའི་རྐྱེན་གྱིས་རེད་འདུག་པས། ཡང་མིན་ན་ཡང་ང་ཚོ་ག་རེ་གའིཌ་ལའིན་སི་ནང་ལོགས་ལ་ག་རེ་གསལ་ཡོད་ན་དེ་གཞི་བཟུང་མ་ཚང་བའི་ཀམ་པ་ལ་ཡན་སི་མ་བྱས་པའི་རྐྱེན་གྱིས་རེད་འདུག་པས། འོ་འདི་རྩད་གཅོད་བཏང་གི་འདུག་མི་འདུག་དེ་གཅིག་རེད། དེ་ནས་གལ་སྲིད་ག་རེ་appropriate feedback regarding health care associated infection rates are provided on regular basis རེད་བ། to appropriate personnel and health infection control committees. ཨ་ནི་ནད་པའི་ངོས་ནས་ལས་བྱེད་ངོས་ནས་ཡིན་པ་ཡིན་ན་ད་ཅིག་དེ་ལ་ཡ་གཙང་སྦྲ་དང་ཨེ་འདྲའི་རྐྱེན་པས་ཀྱི་ཨ་ནི་ཧའི་ཇིན་དང་སི་ཊེ་རི་ལའི་ཟེ་ཤན་གྱི་ཨི་ཤུ་དེ་འདྲའི་ཐོག་ནས་ཡོད་པ་ཡིན་ན་དེ་གའི་ཐོག་ལ་ཕིཌ་བེག་ལེན་གྱི་སིས་ཊམ་ཅིག་བཟོས་འདུག་བཟོས་མི་འདུག་སིས་ཊམ་ཅིག་བཟོས་ཡོད་པ་ཡིན་ན་ག་ཚོད་ལས་བྱེད་ག་ཚོད་ཅིག་དེ་ལ་ཨིན་ཕེག་ཤན་གྱི་ཨི་ཤུ་སྒང་ལ་ཡ་ཨ་ནི་ལས་བྱེད་ལ་ཀ་མི་ཊི་ལ་ཨིན་ཕོམ་བྱེད་ཀྱི་འདུག་པས། འོ་དེ་ཅིག་ལྟ་ཡ་རེད། འདི་ནང་བཞིན་གྱི་ན་ཚ་ཛ་དྲག་པོ་དེ་འདྲ་ཅིག་གི་ད་ནོ་ཊི་ཕའི་བལ་ཌི་ཟིས་ལབ་ཀྱི་འདུག་བ། ད་ནོ་ཊི་ཕའི་བལ་ཌི་ཟིས་སམ་རྒྱ་གར་གཞུང་རང་གི་ན་ཚ་ཁ་ཤས་ཅིག་སྔོན་ནས་ཁོ་རང་ཚོ་གི་བཏོན་བྱས་དེ་གའི་དེ་ན་ཚ་ན་སོང་ན་ངེས་པར་དུ་རྒྱ་གར་དབུས་གཞུང་ལ་ཡ་སྙན་སེང་ཞུ་དགོས་ཡོད་དུས་དེའི་ནང་ལོགས་ལ་ད་ད་ལྟ་ཉེ་ཆར་འདྲ་བོ་ཡིན་ན་ཀོ་བིད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་འདྲ་བོ་ཨ་ནི་ཨིན་ཕོམ་བྱེད་ཀྱི་འདུག་མི་འདུག་འདི་ཚང་མ་འདི་གསུམ་འདི་ སར་ཝེ་ལེན་སི་དང་འབྲེལ་བ་ཡོད་རེད། སི་ཊེན་ཌར་བཞི་པ་དེ་ནང་ལ་ཡིན་པ་ཡིན་ན་ད་ཅིག་སྨན་ཁང་གི་ཨིན་ཕེག་ཤན་ཀོན་ཊོལ་དང་འབྲེལ་བའི་གི་ལས་གཞི་སྤེལ་ལ་དེ་ལ་དཔག་པའི་གི་ཨ་ནི་ཅིག་མཐུན་རྐྱེན་དེ་ཚོ་ཡག་པོ་སྤྲད་ཀྱི་འདུག་པས་མི་འདུག་པས་ཟེར། མཐུན་རྐྱེན་དེ་སྤྲད་ཀྱི་ཡོད་ན་སི་ཊེན་ཌར་དེ་ཚང་དགོས་རེད། ད་དེ་ནང་ལོགས་གལ་ཆེ་ཤོས་དེ་ག་རེ་ལབ་ན། PPE གྱོན་ཡ་དང་ལག་པ་སེ་ནི་ཊའི་ཟེ་ཤན་སབ་ལའི་སི་ཡོད་ར། དཔེ་བཞག་ན་ད་ཧེན་སེ་ནི་ཊའི་ཟར་རེད། ད་ནི་ལག་པ་བཀྲུ་ཡ་ཨི་ཛི་རེད། ད་ནི་ཧར་པིག་རེད། ཌི་ཊོལ་རེད། དེ་གའི་རིགས་དེ་ནི་སེབ་ལོན་རེད། དེ་ཚོ་རིགས་དེ་ཚོ་བེད་སྤྱོད་བྱེད་ཀྱི་ནི་ལས་བྱེད་ལ་འདང་ངེས་བཞིན་པ་རག་གི་འདུག་མི་འདུག་རེད་བ། རག་གི་ཡོད་ན་འགྲིག་གི། རག་གི་མེད་པ་ཡིན་ན་ནི་ཆགས་ཀྱི་རེད་བ། འདི་ནང་བཞིན་གྱི་ཨ་ནི། འདི་ད་འདི་ཕྱིན་པའི་སྐབས་ལ་གལ་ཆེ་ཤོས་ཅིག་ག་རེ་ཟེར་ཡ་ལབ་ན། ད་སྨན་ཁང་གི་ད་ལྟ་ཁྲུས་གཞོང་གི་སྒང་ལ་ཁྲུས་གཞོང་འགྲམ་ལ་ཡ་ངེས་པར་དུ་ཨ་ནི་ཅིག་ཨི་ཛི་དང་ལག་པ་འཁྲུ་ཡས་ཀྱི་མཐུན་རྐྱེན་འདི་ཚོ་ཚང་དགོས་ཀྱི་རེད་བ། ད་ཁྲུས་གཞོང་འདི་རྣམ་པ་ཚོ་རྟོག་ཞིབ་བྱེད་པའི་སྐབས་ལ་ཕྱིན་པ་ཡིན་ན་དེ་སྐབས་ལ་ཡ་ཨི་ཛི་མེད་པ་དང་ལག་སོབ་ལི་ཀུའིཌ་སོབ་མེད་པ་དང་ཨེ་འདྲ་ཡིན་ན་ལག་ཤུབས་བཏོན་ན་ལག་ཤུབས་མེད་པ་དང་སེ་ནི་ཊའི་ཟར་མེད་པ་དང་ཨེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་མཐུན་རྐྱེན་མེད་པ་བརྩི་གི་རེད། བྱས་ཙང་རྣམ་པ་ཚོ་ངོས་ནས་སི་ཊོག་དེ་ཚོ་རྙེད་ནས་མང་ས་ས་ཉར་ནས་གང་ལྟར་དེ་སྟོང་པ་མ་ལྷག་པ་ཅིག་ངེས་པར་དུ་འདི་བཞག་དགོས་པ་རེད་བ། དེ་རེད། དེ་ནས་སི་ཊེན་ཌར་ལྔ་པ་དེ་ག་རེ་ད་བྷ་ཡོ་ཝེ་སི་ཊི་མེ་ནེཇ་མེན་ཊི་ར། བྷ་ཡོ་ཝེ་སི་ཊི་མེ་ནེཇ་མེན་ཊི་ལ་ད་ང་ཚོ་ད་ལྟ་ག་རེ་སྨན་རྫས་ཀྱི་སྙིགས་རོ་སྟངས་འཛིན་བྱེད་སྟངས་དེ་ཨ་ནི་རྒྱ་གར་གཞུང་དང་རྒྱལ་སྤྱིའི་གི་ལམ་སྟོན་གཞིར་བཟུང་ང་ཚོ་དང་ཚགས་དང་གནང་གི་ཡོད་མེད་ར། འོ་དེ་གནང་གི་འདུག་ཟེར་འདི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དང་པོ་དེ་ག་རེ་ལབ་ན། རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་ག་རེ་སྨན་རྫས་ཀྱི་སྙིགས་རོ་སྟངས་འཛིན་བྱེད་ཀྱི་འདུག་མི་འདུག་དེ་རེད། ཁྲིམས་དང་མཐུན་པའི་ཐོག་ནས་སོང་ན་ད་ལྟ་གལ་སྲིད་ནམ་སྨན་ཁང་མང་ཆེ་མེད་ན་ད་ལྟ་ང་ཚོ་ཊི་རིཊ་མེན་ཊི་པི་ལན་དེ་ཚོ་ཡོད་མེད་དུས་ཙམ་པ་ལ་ཡ་ཨའུཊ་སོར་སི་བྱེད་བཞག་ཡོད་རེད། ཨའུཊ་སོར་སི་བྱེད་རྒྱུའི་རིགས་དེ་ཚོ་ཚང་མ་ནི་སར་ཊི་ཕི་ཀེཊ་དང་ལའི་སེན་སི་དང་ཡང་མིན་ན་སར་ཊི་ཕི་ཀེཊ་དང་ག་ཚོད་ཨེག་རི་མེན་ཊི་པེ་པར་དེ་ཚོ་ཉར་དགོས་རེད། ད་ལྟ་བྱེད་ས་དེ་གི་སུས་ཀྱིས་སུ་ལ་ཨའུཊ་སོར་སི་བྱེད་ཡོད་ན་འོ་དེ་གི་རྣམ་པ་ཚོ་ལ་ཀོ་པི་ཅིག་ཕུལ་དགོས་རེད། ཁོང་ཚོ་ལ་གོ་ཝར་མེན་ཊི་གི་ཨ་ནི་བཀའ་འཁྲོལ་ལའི་སེན་སི་ཡོད་ཡོད་ཀོ་པི་ཅིག་ངེས་པར་དུ་སྟོན་དགོས་རེད། དེ་གཅིག་ཚང་འགྲོ་རེད། དེ་ནས་ཨ་ནི་ད་ལྟ་གད་སྙིགས་དབྱེ་བ་སྤེལ་དང་དེ་ནང་བཞིན་ཡ་ལེན་བྱེད་ཡ་ད་ཕ་གི་བར་ས་ཆ་གད་སྙིགས་ཀྱི་བླུག་སྣོད་ནས་ཡ་ལེན་བྱེད་ཕ་གི་ཊ་རན་སི་པོར་ཊི་མ་བྱེད་བར་དུ་དེ་ལ་ཡ་ཨ་ནི་ལམ་སྟོན་གཞིར་བཟུང་བྷ་ཡོ་ཝེ་སི་ཊི་མེ་ནེཇ་མེན་ཊི་ལ་ག་རེ་གའིཌ་ལའིན་སི་ནང་གསལ་ཡོད་ན་དེ་གཞིར་བཟུང་ཏག་ཏག་བྱེད་ཀྱི་འདུག་མི་འདུག་འདི་གཅིག་ཟེར་ཡས་རེད་ར། དེ་ནང་བཞིན་གྱི་ག་ཟེར་རེད། ད་གད་སྙིགས་ཡར་མར་འཁྱེར་འགྲོ་མཁན་གྱི་ད་ལས་བྱེད་སུ་ཆགས་ཀྱི་ཡོད་པ་ཡིན་ན་འོ་འདི་ལས་བྱེད་དེ་ལ་ཡ་ལག་ཤུབས་དང་PPE དེ་ཚོ་ངེས་པར་དུ་ཨ་ནི་མཐུན་རྐྱེན་སྦྱར་དགོས་འདུག་མི་འདུག་དེ་སི་ཊེན་ཌར་ལྔ་པ་ནང་ཆགས་བསྡད་ཡོད་རེད། སི་ཊེན་ཌར་དྲུག་པ་དེ་ལ་ཡིན་ན་ད་འཛིན་སྐྱོང་ངོས་ནས་ཨ་ནི་ད་ཨིན་ཕེག་ཤན་ཀོན་ཊོལ་པོ་རོ་གྷ་རམ་ལ་ཡ་ལས་གཞི་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ཚད་དང་ལྡན་པ་གནང་གི་འདུག་ར། དམིགས་འདི་སྒང་ལ་ལས་བྱེད་ལ་ཡ་ཊེ་ནིང་སྤྲད་ཀྱི་འདུག་ལབ་དུས་ཙམ་པ་ལ་ཨ་ནི་ལོ་ལྟར་རེ་བཞིན་ད་ལྟ་ད་ཅིག་ཕྱག་དངུལ་གྱི་དངུལ་གྱི་རོགས་རམ་ཕུལ་ཡས་ཅིག་ཡོད་རེད་བ། ད་ལྟ་བ་ཇེཊ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འཕྲོད་བསྟེན་འདྲ་བོ་ཅིག་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ངོས་ནས་ཡུ་ནི་ཝར་སལ་པི་རི་ཀོ་ཤན་གྱི་བ་ཇེཊ་ཅིག་ཡོད་པ་རེད། ད་སྨན་ཁང་ཆེ་ཡ་དང་འབྲིང་ང་ཆུང་ང་ཚང་མ་ལ་ཡོད་རེད། འོ་ཙང་བ་ཇེཊ་ཅིག་ཡོད་དུས་དེ་བ་ཇེཊ་དེ་ཡོད་པ་ཡིན་ན་བ་ཇེཊ་ཅིག་ཡོད་པ་བྱས། འདི་གཞིར་བཟུང་གི་ནི་སྨན་ཁང་ལས་བྱེད་ཀྱིས་བེད་སྤྱོད་གཏང་གི་འདུག་མི་འདུག་དེ་གཅིག་ཟེར་ཡས་གཅིག་བྱས། གཉིས་པ་དེ་ཨ་ནི་སྨན་ཁང་ལས་བྱེད་ཚང་མ་ལ་ཡ་ཨ་ནི་སྙིགས་རོ་བཏང་ག་རེ་སྨན་བཅོས་སྙིགས་རོ་སྟངས་འཛིན་བྱེད་ཀྱི་ཨ་ནི་དང་འབྲེལ་བའི་གི་ཨ་ནི་ལོ་གཅིག་ལ་ཚར་གཅིག་ངེས་པར་དུ་ལས་བྱེད་ཚང་མ་ལ་ཡ་སྨན་པ་རེད་དང་སྨན་ཞབས་རྒན་པ་རེད། ལས་བྱེད་སུ་ཡིན་པ་ཡིན་ན་དེ་ནས་གཅིག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ལས་བྱེད་ལ་ཟབ་སྦྱོང་ཕུལ་དགོས་པ་ར། ཟབ་སྦྱོང་གཅིག་གོ་སྒྲིག་བྱེད་དགོས་པ་ར། སྨན་ཁང་ངོས་ནས་འོ་འདི་བྱེད་ཀྱི་ཡོད་ན། ཨ་ནི་སི་ཊེན་ཌར་དྲུག་པ་དེ་ཚང་དགོས་པ་རེད། བྱས་ཙང་དེ་སི་ཊེན་ཌར་དེ་གལ་ཆེན་པོ་གཅིག་ཆགས་འདུག་ལགས་སོ། ཨ་ནི་ད་ལྟ་ཡང་ང་ཚོ་སི་ཊེན་ཌར་གཞན་པ་དེ་དེ་རེད། ཨིན་ཕོར་མེ་ཤན་མེ་ནེཇ་མེན་ཊི་སིས་ཊེམ་ལབ་སོང་ལ། སྨན་ཁང་གི་གྲངས་ཐོ་ལས་གཞི་སྟངས་འཛིན་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་གལ་ཆེན་པོ་གཅིག་ད་གནས་ཚད་ཁ་ཤས་ཤིག་གཏན་འབེབས་བྱས་ཡོད་རེད། གནས་ཚད་དང་པོ་དེ་ག་རེ་ཟེར་དགོས་ལབ་ན། Documented policies and procedure exist to meet the information needs of the care providers, management of the organization, as well as other agencies that require data and information from the organization ལབ་དུས་ཙམ་པ་ལ་ཡ། ད་སྨན་ཁང་གི་ཨ་ནི་ག་ཟེར་རེད། ད་ཀེར་པོ་རོ་ཝའི་ཌར་ཟེར་ན་ཨེམ་ཆི། ཨེམ་ཆི་དང་ཨེམ་ཆི་གི་ཨ་ནི་སྨན་ཞབས་རེད། ཨེམ་ཆི་རེད། དེ་གའི་ལ་ཡ་གནས་ཚུལ་དགོས་ཡ་གི་ནད་པའི་གནས་ཚུལ་དགོས་ཡ་དེ་གཅིག་རེད། སྨན་ཁང་ལས་ཁུངས་ངོས་ནས་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ངོས་ནས་རེད། དེ་གས་ཀྱི་ཚོགས་པ་དེ་གས་ལ་དགོས་མཁོ་ལ་ཡ་གནས་ཚུལ་ནད་པའི་གི་གནས་ཚུལ་དགོས་མཁོ་ལ་དཔག་པའི་གི་སྨན་ཁང་གི་ནས་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་འདུག་ཟེར་བ། ཨ་ནི་མཁོ་སྒྲུབ་བྱེད་པ་དེ་ཡང་ཨ་ནི་བས་ཁོ་རང་དེ་སྲིད་ཇུས་ཅིག་ཐོག་ནས་སྨན་ཁང་གི་ལམ་སྟོན་ཞིག་འདུག་ལམ་སྟོན་དེའི་ནང་ལོགས་ལ་ཡ་ཨ་ནི་དེ་གས་ག་འདྲས་གནས་ཚུལ་ག་འདྲས་མཁོ་སྒྲུབ་བྱེད་དགོས་ཡོད་མེད་བརྒྱུད་རིམ་དེ་གས་ཆ་ཚང་གསལ་བཞག་ཟེར་ནས་གསལ་གྱི་འདུག་ཟེར་ནས་འདུག་ཅིག་སི་ཊེན་ཌར་དང་པོ་དེ་ཆགས་འདུག་དེ་ནང་ལོགས་གལ་ཆེ་ཤོས་དེ་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ང་ཚོའི་གི་འཕྲོད་བསྟེན་གྲངས་ཐོ་ལས་གཞི་གི་འབྲེལ་ཡོད་ལས་བྱེད་མཉམ་བཀའ་བསྡུར་ཞུས་པའི་ཐོག་ནས་ང་ཚོ་ད་མེ་ཞར་བལ་ཨེ་ལི་མེན་ཊི་ཁ་ཤས་ཤིག་གཏན་འབེབས་ཞུས་ཡོད་རེད། དེ་ནང་དང་པོ་དེ་TVHA DHIS2 Policy Guideline Book ལབ་ཟིན་པ་ལ་ཡ་SOP for Desktop Users ལབ་ཞིག་འདུག་བ། ད་ལྟ་དེབ་ཅིག་བཏོན་གནང་འདུག་བ། DHIS2ལ་ཡ་ཌེསི་ཊོབ་ཡུ་ཟར་དང་OpenEMR ལ་ཌེསི་ཊོབ་ཡུ་ཟར་ཅིག་ཡོད་རེད་བ། འོ་དེ་གི་ཧར་ཌི་ཀོ་པི་བཏོན་ནས་ངེས་པར་དུ་ཨ་ནི་ཌེ་ཊ་རྒྱག་མཁན་གྱི་ལས་བྱེད་འགན་འཁྱེར་མཁན་གྱི་འགྲམ་ཁོ་རང་ལ་ངེས་པར་དུ་སྟོན་ཡ་དགོས་སྐོར་ད་དེ། འོ་དེ་ཅིག་ཉར་དུ་མཉམ་དུ་དེ་ཅིག་ཟེར་རེད། གཉིས་པ་དེ་Documented Policy དང་Procedure Guidelines གི་ནང་ལོགས་ལ་ག་རེ་ནས་དོན་ཚན་ག་རེ་གསལ་དགོས་ཡོད་ལབ་ན། གནས་ཚུལ་ག་རེ་སླེབས་པ་ཡིན་ན་དེ་གའི་ཆ་ཚང་ངེས་པར་དུ་ཨ་ནི་ང་ཚོའི་གསང་བ་ཐོག་ནས་ཉར་གི་ཡིན། དེ་ལ་ཡ་ཨ་ནི་མི་ཀམ་པུ་ཊར་དེ་ལ་མི་འདྲ་མི་འདྲ་སྔོན་ནས་password protected ཐོག་ནས། encrypted ཐོག་ནས་password protection ཡོད་པའི་ཐོག་ནས་འདུག་སེ་བྱེད་མ་གཏོགས་ལམ་སང་སུ་སྔོན་སྔོན་སུ་ཏག་ཏག་ཡོད་འདི་ཡོད་མེད་པ་ཅིག་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་ཅིག་རེད། ད་ག་ནང་བཞིན་པེ་ཤེན་གྱི་གནས་ཚུལ་དེ་མི་སུ་སྐད་ཆ་དྲིས་པ་ཚང་མ་ལ་བཤད་མེད་པ་བྱས། ད་ག་ནང་བཞིན་གྱི་ད་ལྟ་ག་ཟེར་གི་རེད། ནད་པ་ཚོ་ལ་ཡ་གནས་ཚུལ་སྤྲད་པའི་སྐབས་ལ་ཡིན་ན་ཁོ་རང་ཚོ་ལ་ལས་འགན་དང་ཁོ་རང་ཚོ་གི་ཐོབ་ཐང་ག་རེ་ཡོད་མེད་དེ་སྐོར་དུ་ལབ་དགོས་རེད་བ། གསལ་བཤད་བྱེད་དགོས་རེད་ཟེར། འདི་ནང་བཞིན་གྱི་སྨན་ཁང་གི་DHIS2ལ་ཡ་ཕན་པའི་གི་ཨ་ནི་འཕྲུལ་ཆས་རིགས་དེ་གས་དེ་ད་ངས་བཞིན་པ་དཔེ་བཞག་ན་ཧར་ཌི་ཝེར་རེད། སོཕ་ཝེར་རེད། ཧར་ཌི་ཝེར་ནང་ལོགས་ལ་ཡིན་པ་ཡིན་ན་ད་CPU སོཕ་ཝེར། ཊེབ་ལེཊ། ནེཊ་ཝོར་ཀིང་དང་ཀ་ནེག་ཊི་བི་ཊི་ལ་ཨིན་ཊར་ནེཊ་ཀ་ནེག་ཤན། ལེན། ཀ་ལའུ་ཌི་ཀ་ནེག་ཤན། དེ་གའི་ཆ་ཚང་ཚང་གི་འདུག་མི་འདུག་དེ་ཚང་མ་དེ་ལ་དཔྱད་ཞིབ་བྱས། IMS ནང་ཚུད་ཡོང་གི་རེད། དེ་སི་ཊེན་ཌར་དང་པོ་གཅིག་བྱས། གནས་ཚད་གཅིག་བྱས་ནས། ད་དེ་གཉིས་པ་དེ། གནས་ཚད་གཉིས་པ་དེ་ནང་ལ་ཡིན་པ་ཡིན་ན། ད་ང་ཚོ་ད་ལྟ་སྨན་ཁང་གི་ཨ་ནི་patient record, medical record ཅིག་ཡོད་རེད་བ། Patient medical record དེ་ངེས་པར་དུ་ཆ་ཚང་བ་རྒྱག་ཡོད་པ་དང་ཏག་ཏག་མ་ནོར་བ་ཐོག་ནས་རྒྱག་གི་འདུག་ཟེར་འདི་ལབ་དགོས། དེ་ནང་དང་ཤོས་དེ་པེ་ཤེན་རེ་རེ་ལ་ཡ་ཡུ་ནིག་ཨའི་ཌེན་ཊི་ཕ་ཡར་ཅིག་སྤྲད་ཀྱི་འདུག་ཟེར། ཡུ་ནིག་ཨའི་ཌི་སྤྲད་དགོས་རེད་བ། ང་ཚོ་དེ་གཅིག་རེད། གཉིས་པ་དེ་ཨ་ནི་ཌེ་ཊ་སུ་བླུག་གི་ཡོད་ན་འོ་དེ་འགན་འཁྱེར་མཁན་དེ་མི་ཚང་མ་ལ་མེད། མི་གཅིག་གཉིས་ལ་མ་གཏོགས་མི་སུས་འགན་འཁྱེར་གྱི་ཡོད་ན་འོ་དེ་ཧ་གོ་བ། འོ་དེ་མི་དེ་ངོ་ཤེས། མི་དེ་ཨེ་ཀའུན་ཊེ་བལ་ཡག་པོ་ཡོང་ཡ་ཆེད་དུ་མི་དེ་འགན་སྤྲད་ཡོད། མི་གཅིག་གཉིས་ལ་མི་འགན་སྤྲད་མེད་རེད། བྱས་ཙང་ཨ་ནི་ཌེ་ཊ་བླུག་པའི་སྐབས་ལ། མེ་ཌི་ཀལ་རི་ཀོཌ་དེ་བླུག་པའི་སྐབས་ལ་ཡ་མི་དེ་གས་ཀྱི་ནད་པ་གི་མིང་། ཌོག་ཊར་སུས་སའིན་རྒྱག་ཡོད་ན་ཌོག་ཊར་སའིན་རྒྱག་རྒྱུ། ཚེས་གྲངས། དུས་ཚོད་ག་དུས་ལ་ཡ་ཨ་ནི་ཌིས་ཅར་ཇི་བཏང་ཡིན་ན། དུས་ཚོད་ག་ཚོད་ལ་ཨེན་ཊི་རི་བྱས། དེ་ཆ་ཚང་མ་ནོར་བ་ཐོག་ནས་ཆ་ཚང་ཡག་པོ་རྒྱག་འདུག་རྒྱག་མི་འདུག་དེ་ལྟ་ཡ། འདི་ནང་བཞིན་གྱི་medical record should have a complete, up to date and chronological order account of patient care ལབ་དུས་ཙམ་པ་ལ་ཡ་ད་པེ་ཤེན་མེ་ཌི་ཀལ་རི་ཀོཌ་འདི་ལྟ་དུས་ཙམ་པ་ལ་འདི་ནང་ལོགས་ལ་ཨ་ནི་བཅད་མ་ལྷག་པ་ཐོག་ནས། ནད་པ་ད་རིང་སླེབས་ན་ད་རིང་ཉི་མ་དང་པོ་ལ་སྨན་བཅོས་ག་རེ་བྱས། གཉིས་པ་ལ་ག་རེ་བྱས། གསུམ་པ་ལ་ག་རེ་བྱས། དཔེ་ལྟར་སྒྲུང་དེབ་ནང་བཞིན་གྱི་གསལ་བ་ནང་བཞིན་དེ་chronological order སྒང་ལ་གསལ་དགོས་ཀྱི་རེད་ཟེར་ནས། དེ་སི་ཊེན་ཌར་གཉིས་པ་གི་measurable elements དེ་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། དེ་ནས་ད་ང་ཚོ་སི་ཊེན་ཌར་གསུམ་པ་ལ་ཡང་ཕྱིན་པ་ཡིན་ན། སི་ཊེན་ཌར་གསུམ་པ་ནང་ལོགས་ལ་documented policies and procedure exist for retention time of records, data and information ལབ་རེད་བ། ད་འདི་ང་ཚོ་ད་ལྟ་ཕལ་ཆེར་འཕྲོད་བསྟེན་ལས་ཁུངས་ནས་གཏན་འབེབས་གནང་ཚར་བའི་རྗེས་ལ་མ་ཕྱག་ལས་གནང་ཐུབ་མ། རྩ་བའི་རྒྱ་གར་གཞུང་གི་ཡིན་པ་ཡིན་ན་ཡིག་ཆ་མེ་ཌི་ཀལ་རི་ཀོཌ་དེ་ཚོ་ལམ་སང་ཁོ་མེད་པ་བཟོས་ཆོག་གི་མི་འདུག་བ་ལ། ལོ་10་རེ་གཅིག་བར་དུ་ཉར་དགོས་ཀྱི་ཡོད་རེད། 9་ནས་10་བར་དུ། བྱས་ཙང་ད་འདི་ལམ་སྟོན་འདི་གཞིར་བཟུང་ད་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན་རག་མདོག་ཁ་པོ་རེད། འོ་དེ་ནང་ལོགས་ལ་ཡ་གུ་གལ་བྱས་པ་ཡིན་ན་རག་མདོག་ཁ་པོ། དེ་ནང་ལོགས་ནས་དེ་ཚོ་ཡིག་ཆ་འདི་ཡོད་པ་འདི་ཚོ་ཉར་ཚགས་བྱས། འདི་རྣམ་པ་ཚོའི་སྨན་ཁང་གི་པོ་ལི་སི་ནང་ལ་ཚུད་པ་ཡིན་ནའི་འགྲིག་གི་ཡོད་རེད་བ། གཅིག་དེ་ལ་ནི་སྤྱི་ཡོངས་ཀྱི་འཕྲོད་བསྟེན་གྲངས་ཐོ་ལས་གཞིའི་འཕྲོད་བསྟེན་ལས་ཁུངས་རང་ནས་ཡང་གཅིག་གི་ལམ་སྟོན་གསར་བ་ཅིག་བེད་མདོག་ཁ་པོ་རེད་ཞུ་བསྡད་པ་ལ། སི་ཊེན་ཌར་གསུམ་པ་དེ། སི་ཊེན་ཌར་བཞི་པ་དེ་ཡིན་པ་ཡིན་ན་ནི་སྨན་ཁང་གི་ད་གྲངས་ཐོ་གནས་ཚུལ་ག་རེ་ཅིག་ཀམ་པུ་ཊར་ནང་ལ་ཧིས་ནང་ལ་བླུགས་པ་ཡིན་ན་དེ་གའི་ཆ་ཚང་དེ་ཡ་ནི་སྐབས་རེ་བླུག་མཁན་གྱི་ཡ་ནི་རྐང་བཙུགས་ནས་ད་མ་རེད་དེ། ཡིན་ནའི་ད་ཅིག་བྲེལ་བ་དང་རྐྱེན་པས་ཀྱི་འཐུས་ཤོར་དེ་འདྲ་ཕྱིན་པ་ཡིན་ན། ནོར་ཡོད་པ་ཡིན་ན་ནོར་བཅོས་བྱེད་ཆེད་དུ་ཡང་སྐབས་རེ་རི་བིའུ་བྱེད་དགོས་ར། དཔྱད་ཞིབ་རྟོག་ཞིབ་བྱེད་དགོས་ར་བ། བྱེད་དུས་ཙམ་པ་ལ་ཡ་ནི་ད་ལྟ་རྟོག་ཞིབ་བྱེད་རི་བིའུ་བྱེད་མཁན་བྱེད་ཀྱི་འདུག་ཟེར། འདི་སི་ཊེན་ཌར་བཞི་པ་ཆགས་པ་རེད། རི་བིའུ་བྱེད་ཡས་ལ་ཡ་དང་པོ་དེ་ཨ་ནི་ད་ལྟ་ཧིས་ཀྱི་ལས་བྱེད་དེ་སྒང་ལ་ཨ་ནི་ལས་བྱེད་འཕར་མ་ཅིག་ཡ་མི་ཅིག་ལ་སྐབས་རེ་འགན་ཅིག་སྤྲད་ནས། ད་ཁྱོད་རང་རི་བིའུ་བྱས་ནས་ང་ལ་རི་པོར་ཊི་འཁྱེར་ཤོག་ཟེར་ལབ་ན། རི་བིའུ་བྱེད་རྒྱུ་དེ་རི་པོར་ཊི་དེ་རྣམ་པ་ཚོས་རི་པོར་ཊི་ཉར་དགོས་ཀྱི་ཡོད་རེད། འདི་ནང་ལ་གལ་ཆེ་ཤོས་ག་རེ་ལྟ་དགོས་ལབ་ན་དུས་ཚོད་ཏག་ཏག་ལ་བརྒྱངས་འདུག་བརྒྱངས་མི་འདུག་གཙང་མ་བརྒྱངས་འདུག་བརྒྱངས་མི་འདུག་ལྷག་པ་དང་ཆད་པ་དེ་འདྲ་ཡོད་ན་དེ་ཚང་མ་ནོར་བྱས་ནས་ལས་བྱེད་དེ་ལ་ཡ། དེ་གས་དེ་གས་ལྷག་ཤག་དེ་གས་དེ་གས་ལྷག་ཤག་དེ་ཚོ་ཆད་ཤག་ལབ་ནས་ཨིན་ཕོམ་བྱས་པའི་ཐོག་ནས་ནི་ཡར་རྒྱས་བཏང་ཡ་དང་མ་འོངས་པ་དེ་མ་ཡོང་ཆེད་ལ་དེ་གཅིག་བྱས་རེད། བྱས་ཙང་དེ་འདྲའི་བྱས་པ་ཡིན་ན་ནི་གང་ལྟར་དེ་གའི་ཆ་ཚང་ནི་ཡང་ཡིག་ཆ་ནང་ཕབ་དགོས་ཀྱི་ཡོད་རེད། དེ་ཚང་ཌོ་ཀུ་མེན་ཊི་བྱེད་དགོས་ཀྱི་ཡོད་རེད། འོ་འདི་ཚང་མ་དེ་འདྲའི་གནང་གི་ཡོད་པ་ཡིན་ན་ནི་དེ་སི་ཊེན་ཌར་བཞི་པ་དེ་ཚང་བ་བརྩི་གི་རེད། དེ་ཚང་མ་ད་ལྟ་འཕྲོད་བསྟེན་གྲངས་ཐོ་དང་སྨན་ཁང་གི་གྲངས་ཐོ་ལས་གཞི་དང་འབྲེལ་བའི་ཐོག་ནས་གནས་ཚད་དེ་ཚོ་རེད། མཐའ་མ་དེ་ད་ག་ལབ་ན་ང་ཚོའི་གི་ད་ལྟ་སི་ཊེན་ཌར་ཨའུ་ཊི་ཀམ་དེ་ཆགས་འགྲོ་གི་འདུག་བ། ཨའུ་ཊི་ཀམ་ལ་སོང་བ་ལ་ཡ་ད་ང་ཚོ་ད་ལྟ་ག་ཟེར་རེད་དེ། གྲུབ་འབྲས། གྲུབ་འབྲས་དེ་ནང་ལོགས་ནས་ད་ང་ཚོ་ཨོ་ཝར་ཨོལ་གྱི་སྨན་ཁང་གི་ག་རེ་ང་ཚོའི་དམིགས་ཡུལ་བརྗོད་པ་ལས་གཞི་དེ་གི་དམིགས་ཡུལ་དེ་ད་སྨན་ཁང་ཚགས་ཚུད་པོ་དངོས་གནས་སྤུས་ཚད་དང་ལྡན་པའི་གི་ཐོག་ནས་མི་མང་ཞབས་ཕྱི་སྒྲུབ་པའི་ཞབས་ཞུ་ཕུལ་ཡས་དེ་ཆགས་བསྡད་ཀྱི་ཡོད་དུས་དེ་ནང་ལོགས་ལ་ད་གལ་ཆེ་ཤོས་ཨའུ་ཊི་ཀམ་ལ་Key Performance Indicator ཨིན་ཌི་ཀེ་ཊར་ཁ་ཤས་ཅིག་གཏན་འབེབས་བྱས་ཡོད་རེད། ད་ཨིན་ཌི་ཀེ་ཊར་དེའི་ནང་ལོགས་ནས་གལ་ཆེ་ཆེ་དེ་ད་ང་ཚོ་ད་ལྟ་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡས་དེ་ཡིན་པས་ན་འདི་ཆགས་བསྡད་ཡོད། དང་པོ་དེ་Bed Occupancy Rate for Medical Wards ལབ་ཡས་དེ། Bed Occupancy Rate for Medical Ward ལབ་སོང་ལ་ཡ་འདི་གི་དམིགས་ཡུལ་གཙོ་བོ་དེ་ག་ལབ་ན་སྨན་ཁང་གི་ཀི་ལི་ནི་ཀལ་པོ་རོ་སེ་སི་དེ་ཚོ་ཚགས་ཚུད་ལོས་ག་ཚོད་འགྲོ་གི་ཡོད་མེད་དེ་ཧ་གོ་གི་རེད་བ། དེ་ནང་ལོགས་ནས་འདི་ཡིན་ན་BOR ལབ་ད་ཤོར་ཕོམ་ལ་ཡ། Bed Occupancy Rate ལབ་ནས། Bed Occupancy Rate གི་ག་འདྲས་ཅིག་གི་ང་ཚོའི་གི་ཡག་སྡུག་ག་འདྲས་ཧ་གོ་ལབ་ན། འདི་ཕོར་མུ་ལ་ཅིག་བརྒྱུད་ནས་ཧ་གོ་ར། ཕོར་མུ་ལ་འདི་ནང་ལོགས་ལ་ཡིན་པས་ན་བརྒྱ་ཆ་80་ནས་85་སླེབས་ཀྱི་ཡོད་ན་ནི་དཔེ་མི་སྲིད་ཡག་པོ་རེད། ཁོ་ལ་ཡག་ཨའི་ཌི་ཡལ་རེད། ད་ཁོ་དེ་ལ་ཡག་སླེབས་ཀྱི་ཡོད་ན་བྱས་ནས་དེ་ནས་བརྒྱ་ལ་80་85་ཏག་ཏག་ཡོད་རེད། དེ་ནས་15་ནས་20་ལས་དེ་འདྲས་དང་དེ་འདྲས་ནང་སླེབས་ཀྱི་ཡོད་ན་དེ་མང་ཆེ་ཉལ་ཁྲི་སྟོང་པ་བྱས། ཨ་ནི་dead space bed ལབ་ཀྱི་འདུག་བ། བེད་སྤྱོད་under utilization ཆགས་འགྲོ་གི་རེད་བ། 100%་ལབ་ན་over utilized ད་ཡང་བེད་སྤྱོད་ཞུ་ཚད་ལས་མང་ང་བརྒལ་བའི་ཐོག་ནས་བེད་སྤྱོད་བཏང་བ་ཡིན་ན་མི་མང་པོ་ཞུ་ད་དེ་ཨི་ཤུ་དེ་ང་ཚོ་ད་ལས་ཁག་པོ་ཡིན། སྒེར་པ་སྨན་ཁང་མང་པོ་སླེབས་ད་bed occupancy rate མཐོ་པོ་ཞུ་སླེབས་པ་ཡིན་ན་cross infection ཆགས་ཡ་ཨ་ནི་ག་ལ་ལ་དེ་འདྲ་ཡིན་གོ། ད་དེ་ང་ཚོ་ideal bed occupancy rate ཅིག་སླེབས་ཐུབ་པ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ར། རྣམ་པ་ཚོ་ད་རིང་ཨེག་སར་སའིཛ་དེ་ཆགས་འགྲོ་གི་ཞུ་བདེ་བ་རྣམ་པ་ཚོ་དུས་ཚོད་རག་ན་ཀོ་ལི་ཊི་ཊིམ་གྱི་ངོས་ནས་དེ་ཨེ་སེས་ཅིག་བྱེད་ཐུབ་ན་འགྲིག་གི་འདུག་བ། ད་ཕོར་མུ་ལ་དེ་ག་རེ་རེད་ན། Number of inpatient days for a given period ལབ་ར་བ། ལ་སོང་པ་ལ་ཡ། ཉི་མ་30་ཟླ་བ་གཅིག་ནད་པ་ཞིག་རྙེད་ཡོད་ན་ཟླ་བ་གཅིག་གི་ནང་ལོགས་ལ་inpatient total inpatient ག་ཚོད་སླེབས་ཤག་འོ་འདི་གས་ཀྱི་ཨ་ནི་ཊོ་ཊལ་ཉི་མ་ག་ཚོད་ཆགས་ཀྱི་འདུག་འོ་ཉི་མ་བྱས་པ་དཔེ་ཆ་ཉི་མ་འདི་གང་དེ་ལ་ཡ་ཟུར་དེ་གཅིག་གཟིགས་པ་ཡིན་ན་ནད་པ་གཅིག་གི་ཉི་མ་3་བསྡད་ཡོད་རེད། ནད་པ་གཅིག་ཉི་མ་4་བསྡད་ཡོད་རེད། ནད་པ་གཅིག་ཉི་མ་1་བསྡད་ཡོད་རེད། ནད་པ་གཅིག་ཉི་མ་11་བསྡད་ཡོད་རེད་བ། བྱས་སོང་པ་ལས་འོ་འདི་ཚང་མ་བསྡོམས་པ་ཡིན་ན་འདི་བསྡོམས་རྒྱུ་འདི་ག་ཅིག་ལབ་ན་total number of inpatient days for a given period འདི་30་days རེད་བ། ཟླ་བ་གཅིག་བརྩི་དགོས་རེད་བ། བྱས་ཙང་137་days ཆགས་འགྲོ་བ། འདི་137་days divided by available bed ད་གལ་སྲིད་འཚོ་བྱེད་སྨན་ཁང་ལ་ཉལ་ཁྲི་12་ཡོད་ན་ཨ་ནི་divided by་137་divided by་12་beds ད་example ད་དེ་ག་ད་འཚོ་བྱེད་སྨན་ཁང་ད་དཔེ་མཚོན་རང་ཡིན། བྱས་ཙང་12་བྱས་number of days འདི་ག་ཚོད་རེད་ལབ་ན་into number of days བཏང་བ་ར། into number of days དེ་12་བྱས་into་100་བྱེད་དུས་ཙམ་པ་ལ་ཡ། ད་ད་ལྟ་འཚོ་བྱེད་སྨན་ཁང་གི་bed occupancy rate དེ་ཨ་ནི་38.05%་སླེབས་ཀྱི་འདུག་བ། བྱས་ཙམ་པ་ལ་ད་དེ་ང་ཚོའི་གི་BOR ལྟ་ཡ་དེ་བྱས་ཙམ་པ་ལ་every quarter རྣམ་པ་ཚོ་གཟིགས་པ་ཡིན་ན་ཨ་ནི་ཟླ་བ་གསུམ་ག་ཅིག་དེབ་ཅིག་གཟིགས་ཡིན་ན་ནི་available beds ལབ་དུས་ཙམ་པ་ལ་དེ་12་དེ་བྱས། Number of days in a given period དེ་ད་ག་ནང་བཞིན་གྱི་90་days ཆགས་འགྲོ་བ། ལོ་གཅིག་བྱས་ན་ནི་ལོ་གཅིག་ལ་days ག་ཚོད་འདུག་འོ་དེ་རྩིས་བྱས་ན་འགྲིག་གོ། དེ་གཅིག་བྱས་given period དེ་ལ་དཔག་པའི་གི་དང་པོ་ཉིད་ལ་number of inpatient days ལབ་དེ་གི་days དེ་for a་90་days བཟོས་པ་ནི་དེ་days དེ་ཕར་འགྲོ་བ། འདུག་བྱས་ནས་རྣམ་པ་ཚོ་bed occupancy rate ཅིག་འཚོལ་ཡོང་གི་རེད། དེ་ནས་གཉིས་པ་དེ་lab test done per 1000 patient ལབ་ར། ད་lab གི་service དེ་ག་ཚོད་ཅིག་མང་ཚོགས་བེད་སྤྱོད་གཏང་གི་འདུག་འདི་ཧ་གོ་ར། དེ་ནང་ལོགས་དང་པོ་formula དེ་ག་རེ་ལབ་ན་total number of lab tests done into 1000 divided by total number of patients attended ལབ་དུས་ཙམ་པ་ལ་ཡ། ཨ་ནི་ད་ད་ལྟ་འདི་ནང་ལོགས་ཡིན་པས་ན་ང་ཚོ་གི་ཊེསི་ག་ཚོད་བྱས། ད་གལ་སྲིད་ཟླ་བ་གཅིག་ལ་ཊེསི་1000་བྱས་ཡོད་ན། ཊེསི་1000་བྱས་ཁ་ལ་ནད་པ་གཅིག་གིས་ཊེསི་20་བྱེད་སྲིད་རེད། ནད་པ་གཅིག་གིས་ཊེསི་5་བྱེད་སྲིད་རེད། ནད་པ་གཅིག་གིས་ཊེསི་1་མ་བྱེད་མ་སྲིད་པ་བྱེད་རེད། འདི་ཚང་མ་བསྡོམས་ནས་total number of lab tests done into 1000 བྱས་ར་བ། ཨ་ནི་divided by total number of patient attended ལབ་སོང་ན། Total patient ག་ཚོད་ཀྱི་ཊེསི་བྱས་རེད་ལབ། དེ་ཊོ་ཊལ་པེ་ཤེན་འདི་བར་ལ་བྲིས་བྱས། Total number of lab test ལ་ནད་པ་རེ་རེ་གི་ཊོ་ཊལ། ནད་པ་རེ་རེ་20་བྱས། ནད་པ་གཅིག་20། 30། 40། འདི་ཚང་མ་བསྡོམས་འདི་སྒང་ལ་བཞག་ཡ་རེད། ཙམ་པ་ལ་ཡ། འདི་བྱས་པ་ཡིན་ན་lab test per 1000 patient འདི་ཧ་གོ་ར། Number of emergency cases per 1000 population ལབ་ཙམ་པ་ལ་ཡ་ང་ཚོས་ག་རེ་ཧ་གོ་ལབ་ན། སྨན་ཁང་གི་ཨེ་མར་ཇེན་སི་ཌི་པཱར་མེན་ཊི་འདི་བེད་སྤྱོད་ག་ཚོད་བཏང་གི་ཡོད་མེད། ཚ་ཚུར་ག་ཚོད་བཏང་གི་ཡོད་མེད་འདི་ང་ཚོས་ཀྱི་ཧ་གོ་དགོས་རེད། ད་འདི་ཧ་གོ་ཡ་ཆེད་དུ་ཕོར་མུ་ལ་དེ་ག་འདྲ་རེད་ལབ་པ་ཡིན་ན། Total number of cases attended by emergency ward of the hospital into 1000 divided by total population. འདི་ལབ་དུས་ཙམ་པ་ལ་ཡ་གལ་སྲིད་ཨེ་མར་ཇེན་སི་ཝོཌ་གི་ཀེསི་10་སླེབས་ད་ཡོད་ན། ཀེསི་10་འདི་into 1000 divided by ད་བིར་སྨན་ཁང་ལ་ཀེསི་10་ཨེ་མར་ཇེན་སི་ཀེསི་10་ལྟ་རེད། ལྟ་ནས་འདི་ཊོ་ཊལ་པོ་པུ་ལེ་ཤན་ག་ཚོད་ཡོད་ན་མི་འབོར་6000་ཡོད་ན། Divided by 6000 population བྱས་ཙང་འདི་པར་སེན་ཊེཇ་སླེབས་རེད་བ། འདི་ལྟ་ཡ་རེད། བྱས་ཙང་འདི་ཕི་རི་ཀུ་ཨེན་སི་ལབ་ཡ་འདི་ག་རེ་ལབ་ན། ཕི་རི་ཀུ་ཨེན་སི་ལབ་ན་ག་དུས་ག་དུས་ཀོ་ཊར་ལི་ལྟ་ཡ་ཡོད་རེད། ཀོ་ཊར་ལི་ལྟ་ལབ་བྱས་འདུག་བ། ཕི་རི་ཀུ་ཨེན་སི་ཀོ་ཊར་ལི་ལྟ་ན་འགྲིག་གི་རེད། Source of data ལབ་ན་ག་ལ། Source of data འདི་གི་འདི་གཞི་བཞག་ས་གི་ཌེ་ཊ་འདི་ག་བ་ལ་གཞི་བཞག་རེད་ལབ་ན། གཞི་བཞག་ས་འདི་ང་ཚོ་གི་ཨེ་མར་ཇེན་སི་རེ་ཇི་སི་ཊར་བྱོས་ར། དེ་ལ་གཞི་བཞག་ར། དེ་ནང་བཞིན་འདི་ཚང་མ་ད་ལྟ་དགོས་ར་བྱས། དེ་ནས་number of trips per ambulance ལ། Number of trips per ambulance ད་ཨེམ་བུ་ལན་སི་བེད་སྤྱོད་ག་ཚོད་བཏང་ཡོད་མེད་འདི་ང་ལ་ལྟ་ཡ་རེད། འདི་ལ་སོང་number of trips done by ambulance divided by total number of ambulance available in the facility. འདི་ལབ་དུས་ཙམ་པ་ལ་ཡ་ཨེམ་བུ་ལན་སི་གི་ཊི་རིབ་ག་ཚོད་རྒྱག་ཡོད་རེད། ཨ་ནི་མི་ག་ཚོད་ཅིག་གིས་ཨེམ་བུ་ལན་སི་ག་ཚོད་ཅིག་ཨེ་ཝེ་ལེ་བལ་ཡོད་རེད་ལབ་ར། ཊི་རིབ་20་རྒྱག་ཡོད་ན་20་by་1་ཡིན་ན་ཨ་ནི་20་ཆགས་ཡོད་རེད་བ། འོ་དེ་འདྲའི་འདྲ་བོ་བྱས། འདི་ལ་ཡ་source of data དེ་log book། སྨན་ཁང་གི་log book ཡོད་རེད་བ། འདི་ལྟ་དགོས་རེད་བ། ད་འདི་ནང་ལ་མ་བརྩི་ཡས་ག་རེ་ལབ་ན། ནུ་མེ་རེ་ཊར་ནང་ལོགས་ལ་ཡ་ཊི་རིབ་ནང་ལོགས་ལ་ག་རེ་བརྩི་ཡས་ཡོད་མ་ལབ་ན། ད་ལྟ་ང་ཚོ་ནད་པ་ལ་ག་ཚོད་ཕན་ཐོགས་ཡོད་མེད་འདི་ལྟ་ཡས་ར། འདི་ཡིན་དུས་ཙམ་པ་ལ་ཡ་ཨེམ་བུ་ལེ་ཊི་རི་ནང་ལོགས་ལ་ཌོག་ཊར་ལེན་ག་འགྲོ་ཡས། ཌོག་ཊར་སྐྱེལ་ག་འགྲོ་ཡས། སྨན་ཉོ་ག་འགྲོ་ཡས། མེ་ཌི་ཀལ་ཀེམ་བཙུགས་ཡས། པེ་ཤེན་ནང་ལོགས་འགྲོ་དུས་སྐྱེལ་ག་འགྲོ་ཡས། དེ་ཚོ་བརྩི་ཡས་ཡོད་མ་རེད། སྨན་ཁང་གི་ཛ་དྲག་སྐབས་ལ་སྨན་ཁང་རང་ལ་ཕྱི་ལོགས་ལ་མོ་ཊ་བརླག་ནས་ཛ་དྲག་སྐབས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཚོ་ཀེསི་དེ་ཚོ་ལེན་དགོས་རེད། དེ་ནས་ང་ཚོ་emergency death rate ར། ད་emergency ག་ཚོད་ཅིག་གི་མི་ག་ཚོད་ཅིག་གི་གྲོངས་བཞག་ས། Emergency case ཅིག་འདི་ནང་ལོགས་ཕོར་མུ་ལ་འདྲ་བོ་ཅིག་ཡིན་ན་total number of deaths in emergency, emergency ward ནང་ལོགས་ལ་མི་ག་ཚོད་ཅིག་གྲོངས་སོང་into 100 divided by total number of case admitted. Total ནད་པ་ག་ཚོད་ཅིག་ཨ་ནི་emergency ward ལ་ཟླ་བ་3་ནང་ལ་རྙེད། ནད་པ་ལྔ་རྙེད་ཡོད་ན་ལྔ་ནང་ལོགས་མི་གཅིག་གྲོངས་ཡོད་ན་ཨ་ནི་1་into 100 divided by ཨ་ནི་5་རེད་བ། འོ་དེ་ཕོར་མུ་ལ་དེ་into བཏང་བ་ཡིན་ན་བརྒྱ་ཆ་ཞིག་སླེབས་ཡོང་གི་རེད་བ། ད་དེ་ཅིག་ཆགས་འགྲོ་གི་རེད། ཡིན་ནའི་འདི་ནང་ལོགས་ལ་ག་རེ་མ་བརྩི་ཡ་ལབ་ན། ནུ་མེ་རེ་ཊར་ནང་ལ་ཡ་མ་བརྩི་དགོས་ཡ་དེ་གལ་སྲིད་སྨན་ཁང་སླེབས་པའི་སྐབས་མི་གྲོངས་ཚར་ཡོད་ན་དེ་བརྩི་ཡ་ཡོད་མ་རེད། གཉིས་པ་དེ་ག་རེ་ལབ་ན། ནད་པ་གཅིག་སླེབས་རེད། སླེབས་ནས་ཡང་དཀྱིལ་ལ་ཡ་རེ་ཕར་བཏང་ཡོད་ན་འདི་རིགས་དེ་བརྩི་ཡ་ཡོད་མ། དེ་ཚོ་ཌེ་ཐི་བརྩི་གི་མ་རེད། རེ་ཕར་བཏང་ཚར་ན། བཏང་ཚར་ནས་ཕྱི་ལོགས་འགྲོ་ཚར་ནས་ཡང་རྗེས་ལ་གྲོངས་དེ་འདྲ་བྱས་ཡོད་ན། ཕྱི་ལོགས་སྨན་ཁང་གྲོངས་ཡོད་ན་འོ་དེ་ཚོ་དེ་ནང་བརྩི་ཡ་མེད། དེ་གས་ཅིག་བྱས། དེ་ནས་referral out rate ལབ། ད་འདི་ང་ཚོ་སྨན་ཁང་བེད་སྤྱོད་མང་ཤོས་ཤིག་བཏང་ཡ་ཅིག་རེད་ཤག་བསམ་གི་འདུག་མང་པོ་ཅིག་སྨན་ཁང་ཀེ་སི་དེ་ཚོ་རེ་ཕར་བཏང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཕོར་མུ་ལ་དེ་number of cases referred out from the hospital into 100 རེད་བ། ཨ་ནི་ཀེ་སི་ག་ཚོད་སླེབས་རེད། སླེབས་རྒྱུ་ནང་ལོགས་རང་ཚོས་ག་ཚོད་ཀེ་སི་རེ་ཕར་བཏང་ཡིན། འོ་དེ་རེ་ཕར་བཏང་རྒྱུ་དེ་གྲངས་ཀ་དེ་དེ་བྲིས་རེད། Into 100 divided by total number of cases admitted. མི་ག་ཚོད་རྙེད་རེད། མི་ག་ཚོད་རྙེད་ལབ་ཅིག་ར་ས་ས་ཉེ། འོ་དེ་ཕོར་མུ་ལ་དེ་བླུགས། དེ་ནས་OPD per doctor, dental section, physiotherapy. དེའི་ཕོར་མུ་ལ་དེ་total number of patient consulted in OPD ར། OPD ཌོག་ཊར་གྱི་OPD ག་ཚོད་ནད་པ་ཟླ་བ་3་ལ་ནད་པ་ག་ཚོད་ལྟ་ཤག divided by total number of doctors appointed for OPD. གལ་སྲིད་ཌོག་ཊར་གཉིས་ཡོད་ན་མི་2000་ལྟ་ཡོད་ན་2000་divided by 2། ཨ་ནི་དེའི་པར་སེན་ནམ་བར་དེ་ཆགས་ཡོད། ད་ག་ནང་བཞིན་གྱི་ཕི་ཟི་ཡོ་ཐེ་ར་པིསི་གཅིག་གིས་པེ་ཤེན་ག་ཚོད་ལྟ་ཤག་divided by 1. ཕི་ཟི་ཡོ་ཐེ་ར་པིསི་གཅིག་ཡིན་ན་1། Total number of dental patient ག་ཚོད་ལྟ་ཤག་divided by dental therapist དང་ཌོག་ཊར་གཉིས་ཡོད་ན། དེ་ཌེན་ཊལ་ཌོག་ཊར་གཅིག་ཡོད་ན་ཌོག་ཊར་གཅིག་1། འོ་དེ་ནང་བཞིན་གྱི་ད་དེ་ག་རེ་ཧ་གོ་ལབ་ན། ཌོག་ཊར་དེ་གི་ཨེ་ཕི་ཤེན་སི་ཟེར་བ། འོ་དེ་ལྟ་ཡ་རེད། དེ་OPD བྱས། དེ་ནས་ང་ཚོ་stock out of vital drugs ལབ་སོང་པ་ལ་ཡ། ད་དེ་essential drug list དེ་སྨན་ཁང་ནང་ལ་ཉར་དགོས་རེད། ཉར་དགོས་རེད། ང་ཚོ་ད་དེ་primary health care གི་ད་པཱར་ཊི་གལ་ཆེ་ཤོས་ཤིག་ཡིན་དུས་སོང་པ། དེ་གལ་ཆེན་པོ་ཡིན་དུས་དེ་ལ་ཡ་ད་ཕོར་མུ་ལ་ག་རེ་ལྟ་དགོས་ལབ་ན། ཉར་འདུག་ཉར་མི་འདུག་གལ་ཆེ་ཤོས་དེ་དང་པོ་དེ་total number of ཕོར་མུ་ལ་དེ་རེད། ད་total number of stock out days for essential commodities ལབ་སོང་པ་ལ་ཡ། Essential Drug List ཡོད་སྐྱོ་ནང་ལོགས་ནས་ད་གལ་སྲིད་ཟླ་བ་3གྱི་ནང་ལོགས་ནས་རྣམ་པ་ཚོ་གིས་འདི་བྱས་ཡོད་ན་ག་ཟེར་རེད། ཟླ་བ་3གྱི་ནང་ལོགས་ནས་སྨན་Essential Drug ཚང་མ་མེད་པ་རྐང་གཉིས་ཤིག་ད་མེད་པ་ཆགས་ད་སྨན་གཉིས་རྫོགས་ད་རྫོགས་ནས་ད་ཨོ་ཌར་སྤྲད་དེ་ཤུལ་མ་ཉི་མ་གསུམ་རིང་ལ་སྨན་སླེབས་ཡོད་མ་རེད། བྱས་ཙང་སྨན་རེ་རེ་ལ་ཉི་མ་ག་ཚོད་འགྲོ་གི་འདུག་འོ་འདི་སྨན་སྦྱོར་བ། སྨན་གཅིག་ལ་ཉི་མ་5འགོར་སྲིད་རེད། སྨན་གཅིག་ལ་ཉི་མ་3འགོར་སྲིད་རེད། སྨན་ཨོ་ཌར་སྤྲད་ནས་བྱས་ནས་ཚུར་མ་སླེབས་བར་དུ། ལགས་ལ་སླེབས་པའི་ཉིན་མོ་སྦྱོར་བ། འོ་འདི་ཌེ་སྦྱོར་བ། Stock out སྨན་ཁང་ལ་ཕར་མ་སི་ལ་སྨན་མེད་ནས་ཉི་མ་ག་ཚོད་བསྡད་རེད། འདི་སྨན་འདི། པེ་ར་སི་ཊ་མོལ་འདི་མེད་ནས་ཉི་མ་ག་ཚོད་བསྡད་རེད། རེད་བ། འོ་འདི་སྨན་འདི་གི་ཌེ་དེ་ཚོ་ཚང་མ་ཊོ་ཊལ་ཌེ་དེ་དེ་ནང་ཊོ་ཊལ་བྱེད། སྨན་གཅིག་ཉི་མ་3འགོར་རེད། སྨན་གཅིག་ཉི་མ་2འགོར་རེད། བསྡོམས་པས་ཉི་མ་5ཆགས་རེད། 5 into 100 divided by total number of comorbidities ལབ་སོང་། Total number of essential drugs available. སྨན་ཁང་ནང་ལ་Essential Drug List ག་ཚོད་ཡོད་ད། 250ཡོད་ན། 250འདི་བྲིས། ཡང་མིན་ན་སྨན་ཁང་Primary Health Care ཡིན་ན་180ཡིན་ན་བརྗོད་རེད། 180འདི་བྲིས། Into number of months ལབ་སོང་པ། Number of months འདི་ད་ཀོ་ཊར་རོ་བརྩིས་ན་90་days ཆགས་རེད་བ། 90་days ཆགས་རེད་བ། འདི་བྱས་པ་ཡིན་ན་ནི་སྨན་མེད་ནས། Essential Drug མེད་ནས་སྨན་ཁང་ལ་ཉི་མ་ག་ཚོད་བསྡད་ཤག་ལ་འདི་དེ་འདྲའི་ཧ་གོ་འགྲོ་གི་རེད་བ། འདི་གི་source of data དེ་རེ་ཇི་སི་ཊར་ལྟ་བུ་དང་སི་ཊོག་རེ་ཇི་སི་ཊར་སྨན་ཁང་ག་ཞིག་ཡང་མིན་ན་ང་ཚོ་སྨན་ཁང་གི་དེང་སང་འདི་ཡོད་རེད་བ། ག་ཟེར་རེད། སོཕ་ཝེར་ཡོད་རེད་བ། དེ་ལ་ཆེག་བྱས་ནས་ཧ་གོ་འགྲོ། དེ་ནས་ང་ཚོ་ཨ་ནི་bed occupancy rate for normal delivery ward། སྨན་ཁང་ནང་ཌེ་ལི་ཝ་རི་ཝོཌ་དེ་འདྲ་ཡོད་མཁན་མཐུན་རྐྱེན་ཚོ་ལ་ཡིན་པ་ན་ག་ཚོད་ཅིག་ཌེ་ལི་ཝ་རི་ཝོཌ་དེ་བེད་སྤྱོད་བྱེད་མཁན་ག་ཚོད་ཅིག་འདུག་འདི་ལྟ་ཡ་རེད། འདི་ནང་ལོགས་ནས་གལ་ཆེ་ཤོས་ཕོར་མུ་ལ་དེ་འདི་ཆགས་འགྲོ་འདུག་བ། Total patient bed days in normal delivery ལབ་རེད་བ། ད་འདི་ས་སྟེང་ནང་བཞིན་རེད། ད་ལྟ་ཉི་མ་ནད་པ་ཌེ་ལི་ཝ་རི་ཀེ་སི་ལྔ་སླེབས་ར། ལྔ་ནང་ལོགས་ནས་ནད་པ་རེ་རེ་གི་ཉི་མ་3། ཉི་མ་5། ཉི་མ་8བསྡད་ཡོད་ན། འདི་ཌེ་སི་ཚང་མ་བསྡོམས་ནས་འདི་ཌེ་སི་བསྡོམས་རྒྱུ་འདི། Total patient days in normal delivery ward into 100 divided by functional bed in delivery ward. བེ་ཌི་ག་ཚོད་ཡོད་ད་ཌེ་ལི་ཝ་རི་ཝོཌ་ལ། བེ་ཌི་གསུམ་ཡོད་ན། བེ་ཌི་ལྔ་ཡོད་ན་ལྔ། ཡང་མིན་ན་10ཡོད་ན་10། དེ་10དེ་བྲིས་རེད། Into days in a month ལབ་སོང་པ་ལ་ཡ་གལ་སྲིད་ཟླ་བ་རེ་རེ་ལ་ལྟ་གི་ཡོད་ན་ཉི་མ་30། ཉི་མ་30བསྡོམས་པ་ཡིན་ན་འདི་སླེབས་ཡོང་གི་རེད། འདི་ཌེ་ཊ་འདི་ང་ཚོ་གི་འདི་ཆགས་འགྲོ་རེད། ག་ཟེར་རེད། Bed occupancy rate for normal delivery ward བྱས། དེ་ནས་average length of stay, ALOS ཟེར་དོ། Average length of stay གི་ནང་ལོགས་ནས་ང་ཚོ་གལ་ཆེ་ཤོས་དེ། ཨེ་ཝ་རེཇ་འཛམ་བུ་གླིང་ནང་ལ་ཡ་ཨེ་ཝ་རེཇ་མི་ག་ཚོད་ཉི་མ་ག་ཚོད་ཞིག་ནད་པ་ང་ཚོ་སྨན་ཁང་ལ་ཉི་མ་ག་ཚོད་ཨེ་ཝ་རེཇ་སི་པེན་ཌི་བྱེད་ཀྱི་འདུག་དུས་ཚོད་ག་ཚོད་བཏང་གི་འདུག་དེ་གི་དུས་ཚོད་ལྟ་ཡ་རེད་བ། དེ་གི་ཕོར་མུ་ལ་དེ་ག་རེ་ལབ་ན། Total inpatient days རེད་བ། Inpatient days ས་སྟེང་ལབ་པ་ནང་བཞིན་རེད། ནད་པ་གཅིག་ཉི་མ་5དེ་རེད། ནད་པ་གཅིག་ཉི་མ་4དེ་རེད། བསྡོམས་པས་ནད་པ་ག་ཟེར་རེད། 27གྱི་ནད་པ་27གྱིས་ཉི་མ་137སི་པེན་ཌི་བྱས། རེད་བ། བྱས་སོང་། Total inpatient day དེ་137ཡིན་ན་divided by total discharge རེད་བ། Including deaths, deaths བརྩི་དགོས་རེད་བ། བསྡོམས་ནས་ཨ་ནི་137 inpatient days divided by 27 total discharges འདི་བྱས་པ་ཡིན་ན་པར་སེན་ཊེཇ་ཡིན་ད་5། 5ལས་སོ་བ་དེ་འདྲ་དེ་ཡིན་པ་ཡིན་ན་5་days རེད་བ། ཟུར་ལ་སྲིད་ད་5་days ཡིན་ན་ཉི་མ་5མ་ཞིག་ཨེ་ཝ་རེཇ་སི་པེན་ཌི་བྱེད་དགོས་མ། དེ་ཚོ་བསམ་པ་ལ་འདི་ཨེ་ཝ་རེཇ་འདྲ་བོ་ཞིག་རེད། ང་ཚོ་བ་ཞིག་འདི་ནང་བཞིན་གྱི་ད་འདི་ལྟ་ཡ་ད་ལོ་ལྟར་ཞིག་ང་ཚོ་ཨེ་ཝ་རེཇ་འདི་ག་ཚོད་ཆགས་ཀྱི་འདུག་ཉུང་འགྲོ་གི་འདུག་མང་འགྲོ་གི་འདུག་འདི་བཏང་བ་ཡིན་ན་ཨ་ནི་ང་ཚོ་གི་ALOS འདི་ཧ་གོ་འགྲོ་བ། འདི་གཅིག་རེད། དེ་ནས་ང་ཚོ་percentage of delivery having partograph recorded ལབ་རེད་བ། ད་གལ་སྲིད་delivery cases དེ་ཧེན་ཌལ་བྱེད་ཀྱི་ཡོད་ན་དེ་ཚོ་ལ་དེ་འབྲེལ་བ་ཡོད། དེ་མེད་ན་ད་འབྲེལ་བ་གང་ཡང་ཡོད་མ་རེད་བ། ཕོར་མུ་ལ་དེ་number of delivery cases partograph recorded ར། ཕྲུ་གུ་སྐྱེས་ཚར་རྒྱུ་གི་སྐྱེས་ཚར་བ་ཡིན་ན་ཌེ་ལི་ཝ་རི་བྱས་ཚར་བ་ཡིན་ན་ཨ་ནི་དེ་གས་ཀྱི་ཕྲུ་གུ་དེ་གས་ཀྱི་པར་ཊོ་གྷ་རཕ་ཕྲུ་གུ་ག་ཚོད་ཞིག་ལ་པར་ཊོ་གྷ་རཕ་རི་ཀོཌ་བྱས་ཤག into 100 divided by total delivery. གལ་སྲིད་ཌེ་ལི་ཝ་རི་ཀེ་སི་30ཧེན་ཌལ་བྱས་ཡོད་ན་30ནང་ལོགས་ནས་པར་ཊོ་གྷ་རཕ་ག་ཚོད་རི་ཀོཌ་བྱས་ཤག་པར་ཊོ་གྷ་རཕ་ལྔ་རི་ཀོཌ་བྱས་ན་5 into 100 divided by ཨ་ནི་30, 30 cases deliveries ར། དེ་བྱས་པ་ནི་པར་སེན་ཊེཇ་ཞིག་ཡིན་ར། འོ་འདི་གིས་ང་ཚོ་ཧ་གོ་འགྲོ་རེད། དེ་ནས་ང་ཚོ་ལྷག་མ་ལ་ཡིན་རེད་བ། ད་ལྷག་མ་ཀེ་སི་ག་ཚོད་ཅིག་ལྟ་གི་ཡོད་མེད་དེ་ཅིག་ཧ་གོ་ཡ་ཆེད་དུ། ལྷག་མ་ཀེ་སི་ལ་ཡ་ང་ཚོ་གལ་ཆེ་ཤོས་དེ་ད་ལྟ་དེ་ཆགས་འགྲོ་གི་འདུག་བ། ག་ཟེར་རེད། ལྷག་མ་ཀེ་སི་ལ་ཡིན་པས་ད་ང་ཚོ་ད་ལྟ་ཕོར་མུ་ལ་འདི་རེད་འདུག་བ། ག་ཟེར་རེད། Number of LAMA patients from IPD into 100 divided by total number of admission in IPD ལབ་རེད་བ། གལ་སྲིད་LAMA full form དེ་ག་རེ་ན། Left against medical advice ལབ་ར་རེད། Left against medical advice ལ་LAMA ལ་short form ལ། འོ་དེ་རེད། དེ་formula ག་རེ་ན། Number of LAMA patients from inpatient into 100 divided by total number of admission in IPD. གལ་སྲིད་ནད་པ་གཉིས་ཀྱིས་ཌོག་ཊར་གྱི་བཀའ་འཁྲོལ་མེད་པའི་ཐོག་ནས་མར་ཁོ་རང་ཁོ་རང་ཐོན་གྱི་ཡིན་ལབ་པ་ཡིན་ན། ནད་པ་གཉིས་དེ་དེ་གི་into 100 divided by total number of admission in། ད་གལ་སྲིད་total number མི་ག་ཚོད་admit བྱས་རེད། འོ་དེ་inpatient ལ་ག་ཚོད་ཉལ་ཡོད། ནད་པ་ག་ཚོད་ཉལ་ཡོད། འོ་དེ་བྲིས། 137ནས་ནད་པ་གཉིས་འགྲོ་རེད། 2 into 100 divided 137། ད་percentage ཕབ་པ་ཡིན་ན་1.4% རེད་བ། འདི་གཅིག་ལྟ་དགོས་རེད་བ། འོ་དེ། ད་འདི་ག་རེ་འབྲེལ་བ་ཡོད་ལབ་ན། Purpose དེ་indicator of service quality and patient satisfaction with treatment and stay in IPD། གལ་སྲིད་LAMA དེ་མང་པོ་ཆགས་པ་ཡིན་ན། འདི་གི་ཡང་ང་ཚོ་patient satisfaction མེད་པ་དང་ཨ་ནི་འདི་ཚང་མ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བ། ག་རེ་རེད། Patient satisfaction དང་ཨ་ནི་སྨན་བཅོས་དང་དེ་འདྲའི་inpatient གི་བསྡད་པའི་རིང་ལ་ཁོ་རང་ལ་ཉམས་མྱོང་ཡག་པོ་མ་བྱུང་བ་ཙང་ཡོང་སྲིད་པ་ཅིག་ལ་ཞིབ་འཇུག་བྱས་དང་དོ་སྣང་བྱས་ཅིག་ཆགས་འགྲོ་རེད། དེ་ནང་བཞིན་གྱི་patient satisfaction index། Patient satisfaction index ཞིག་བལྟ་དགོས་རེད། འདི་གི་formula དང་patient satisfaction འདི་inpatient དེ་ངས་དགོས་ཀྱི་ཡོད་རེད། Outpatient དེ་ངས་ལ་དགོས་ཀྱི་ཡོད་རེད། དེ་ཚོ་གཉིས་ཀྱི་survey བྱས་ན་མ་ཆགས་དགོས་མ། Survey བྱས་ཀྱི་ཕོམ་ཤོག་འདི་ད་ལྟ་ང་ཚོས་ཀྱི་འདི་དེབ་འདི་ནང་ལོགས་ལ་ཡ། མཐའ་མ་page last ལ་ཡ་patient satisfaction survey གི་ཕོམ་ཤོག་ཡོད། འདི་ཕོམ་ཤོག་འདི་ལ་ཡ་ད་survey བྱེད་དགོས། ད་ནད་པ་སྨན་ཁང་ལ་གལ་སྲིད་ཟླ་བ་གསུམ་ལ་ཐེངས་གཅིག་བྱས་ཡིན་ན་sample size ག་ཚོད་ལེན་དགོས་རེད། མི་ག་ཚོད་ཙམ་དུ་འདི་survey བྱེད་དགོས་རེད་ལབ་པ་ཡིན་ན། སྤྱིར་བཏང་ནས་འགྲོ་བ་ཡིན་ན་གལ་སྲིད་ད་sample size དེ་བྲིས་འདུག་བ། For healthcare facilities with less than 20 patient per day རེད་བ། ནད་པ་20ལས་ཉུང་བ་སླེབས་ཀྱི་ཡོད་ན་མི་20ཚང་མར་བྱེད་དགོས་རེད། གལ་སྲིད་ནད་པ་21ནས་50མ་ཞིག་སླེབས་ཀྱི་མེད་ན་ཉི་མ་གཅིག་ལ་ཨ་ནི་50%ལ་བྱེད་དགོས་རེད་བ། འདི་ནང་བཞིན་གྱི་ད་ཡ་ད་ལྟ་ང་ཚོ་ནད་པ་51ནས་100ལྟ་གི་ཡོད་ན་ཉི་མ་གཅིག་ལ་འདི་གི་20%བྱེད་དགོས་རེད། ནད་པ་100ལས་མང་བ་ལྟ་གི་ཡོད་ན་10%མ་བྱེད་དགོས་མ་རེད། དེ་ཚོ་ཚང་མ་ལ་ད་ང་ཚོ་མང་ཆེ་51ནས་100ཐམ་པ་ནད་པ་ག་ཟེར་གི་རེད། ཉི་མ་རེ་རེ་འདི་གཟིགས་ཀྱི་ཡོད་ན་20%ཙམ་ང་ཚོ་བྱེད་དགོས་འདུག་ནད་པ་20%པ་ཅིག་survey བྱེད་དགོས་པ་རེད་བ། བྱས་ཙང་མ་ལ་ཡ་20%འདི་བྱས་པ་ཡིན་ན་ནི་འཚམ་པོ་ར་ཞིག་མཐོང་གི་འདུག་དེ་ནང་བཞིན་གྱི་ག་ཟེར་རེད། ད་inpatient གི་ནད་པ་ཉར་རྒྱུ་གཙོ་ལ་ཡ་དེ་ལ་outpatient survey བྱེད་དགོས་རེད། Inpatient ལ་ཡ་བྱེད་དགོས་རེད། Outpatient ལ་ཡ་བྱེད་དགོས་རེད། Inpatient ལ་ཡ་བྱེད་དགོས་རེད། དེ་ནང་བཞིན་གྱི་employee satisfaction index ལ་employee satisfaction survey ཅིག་བྱེད་དགོས་རེད། འདི་ཚོ་ནད་པ་ལས་བྱེད་ལ་ཡང་ཅིག་དཀའ་ངལ་དང་འདོད་བློ་ཁེངས་མ་ཁེངས་དང་ཁོང་ཚོར་ག་རེ་ཡོད་ན་དེ་གའི་ཆ་ཚང་ཧ་གོ་བ་བྱས་པ་ཡིན་ན་མ་འོངས་པ་ལས་བྱེད་retention བྱས་ལ་དེ་འདྲ་ལ་དེ་ཕན་ཚུན་ཡིན་དེ་ཅི་རེད། Finally ད་ང་ཚོ་financial sustainability question གང་ལས་ཡོང་གི་རེད། Financial sustainability question དེ་FSQ ལ་རེད་བ། FSQ ལ་formula གཅིག་ཡོད། Total revenue minus total variable expenditure གཅིག་དང་into 100 divided by total fixed expenditure། འདི་formula བཏང་བ་ཡིན་ན་ནི་percentage ལི་རེད། འདི་percentage འདི་ཨ་ནི་རྣམ་པ་ཚོ་གི་སྨན་ཁང་ག་ཅིག་financial sustainability question འདི་བརྒྱ་ཆ་དེ་རེད། ཨ་ནི་རང་ཁ་རང་གསོ་ཆགས་ཀྱི་འདུག་མི་འདུག་ང་ཚོ་མར་འཛེག་གི་འདུག་ཡར་འགྲོ་གི་འདུག་བས་འདི་ཆ་ཚང་འདི་ནི་རྟག་པར་track བྱས་ཡོད་ར། Total revenue ལབ་སོང་ན་total income བྱས། Total variable expenditure ལབ་སོང་ན་variable expenditure ནང་ལོགས་ལ་ད་གལ་སྲིད་འགྲོ་སོང་ཁ་ཤས་ཡོད་རེད་ཀྱི་འགྱུར་བ་ཡང་སེ་ཡང་སེ་འགྲོ་བསྡད་ནས་དཔེ་བཞག་ན་མི་ཚང་སྨན་ཁང་གི་སྨན། Lab། Dressing། ད་ག་ནས་ambulance། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་physiotherapy། Dental། འདི་གས་ཀྱི་འགྲོ་སོང་མང་ཆེ། སྡེ་ཚན་མང་ཆེ་ཨ་ནི་ང་ཚོ་variable རེད་བ། ཁོ་གཅིག་པ་ཡོད་མ་རེད། ལོ་ལྟར་འགྱུར་བ་འགྲོ་བསྡད་པ་དེ་གཅིག་རེད། Total fixed expenditure ལ་ལོ་གཅིག་ལ་fixed salary ད་མང་ཆེ་གཅིག་པ་བསྡད་པ། Salary གཅིག་བྱས། སྨན་ཁང་གི་རྒྱུན་གྲོན་འགྲོ་སོང་རེད་བ། རྒྱུན་གྲོན་གྱི་རྩིས་འགོ་17གྱི་འགྲོ་སོང་འདི་ཚོ་ཆ་ཚང་fixed expenditure ནང་ལེན་དགོས་རེད་བ། འོ་དེ་ཚང་མ་ཡ་དབྱེ་བ་ཕྱེ་བསྡོམས་པ་ཡིན་ན་ཨ་ནི་ང་ཚོ་FSQ འདི་འཚོལ་ལས་སླ་པོ་ཆགས་ཀྱི་རེད། བྱས་ཙང་ང་ཚོ་FSQ འདི་ལ་ཡ་ག་རེ་ལྟ་ཡ་ལབ་ན། FSQ་0ཡིན་ན་བད་ཁོ་ར་deficit རེད། Minus ཡིན་ན་0ད་དུང་minus འགྲོ་གི་ཡོད་ན་deficit སྒང་ལ་ད་དུང་deficit རེད། བད་ཁོ་ར་extreme loss རེད་བ། བྱས་ཙང་100%སླེབས་སོང་ན་སྨན་ཁང་འདི་self sustainable ཆགས་ཡོད་རེད། ཨ་ནི་100ལས་མང་ང་འགྲོ་ཡོད་ན་སྨན་ཁང་འདི་ཏོག་ཙམ་ཅིག་གི་ད་ག་ལ་profit སྒང་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་སྨན་ཁང་མང་ཆེ་sustainable